འདོད་པ་དང་སྙན་གྲགས་ཀྱི་འགོག་བྱེད་དེ་བྱེད་དེ་ངན་འགྲོའི་འགོག་བྱེད་ཡིན་པའི་རྒྱུ་མཚན་གྱིས་ཁྲོ་བར་མི་རིགས་པ། དེ་ད་ལྟ་ཞུས་བྱས། དེ་ཕྱིར་བདག་གི་བསྟོད་སོགས་ནི། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། དེ་འགྲིག་བྱས། ད་གཉིས་པ། དེའི་འོག་གི་ས་བཅད་གཉིས་པ། འདོད་པ་ལ་སོགས་འགོག་མཁན་དེ་སྲིད་པ་ལས་གྲོལ་བྱེད་ཡིན་པས་ངན་སོང་གི་སྒོ་བཀག་མཁན་ཙམ་ཡིན་པ་མ་ཟད་པས་སྲིད་པ་ལས་གྲོལ་བར་བྱེད་པ་ཡིན་པས་ཁྲོ་བར་མི་རིགས་པ་དེ་རེད། དེ་གར་གསུངས་པར་ཟེར་ན། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟིས་འཆིང་མི་དགོས། གང་དག་བདག་འཆིང་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ང་འཁོར་བ་ལས་གྲོལ་བའི་ཐར་པ་དོན་དུ་གཉེར་བ་ཅིག་ཡིན། བདག་ནི་གྲོལ་བ་དོན་གཉེར་ལ། འཁོར་བ་ལས་གྲོལ་བའི་ཐར་པ་དོན་དུ་གཉེར་མཁན་ཅིག་ཡིན། འཁོར་བ་ལས་གྲོལ་བའི་ཐར་པ་དོན་དུ་གཉེར་མཁན་ལ་ཡང་རྙེད་པ་དང་བཀུར་སྟི་ཟེར་ཡ་དེ། འཆིང་བྱེད་ཀྱི་རྒྱུ་ཅིག་རེད། བསྡམས་ནས་བཞག་མཁན་གྱི་ཅ་ལག་ཅིག་རེད། དེ་འདྲ་ཡིན་ཙང་དེ་ང་ལ་མི་དགོས་རེད། གང་དག་སུ་དང་སུ་ཡིན་ནའི་ང་དེ་ལྟ་བུའི་འཆིང་བ་ལས་གྲོལ་བར་བྱེད། བཅིངས་པ་ལས་གྲོལ་བར་བྱེད་པ། བྱེད་མཁན་གྱི་བཀའ་དྲིན་ཅན་དེ་ཚོ་ལ། དེ་ལ་བདག་ནི་ཇི་ལྟར་ཁྲོ། ངས་ག་འདྲས་བྱས་ནས་ཁོང་ཁྲོ་བྱེད་ཐུབ་ཀྱི་རེད། བ་དུ་སུ་རེད། ད་གཉིས་པ། ད་ལྟ་འདི་སྲིད་པ་ལས་གྲོལ་བྱེད་ཡིན་པས་མི་ཁྲོ་མི་རིགས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་ཡོད་དོ། སྲིད་པ་ལས་གྲོལ་བྱེད་ཡིན་པས་ཁྲོ་མི་རིགས་པ་དང་། སྡུག་བསྔལ་གྱི་སྒོ་གཅོད་བྱེད་ཡིན་པས་ཁྲོ་མི་རིགས་པ། ད་གཉིས་པ་སྡུག་བསྔལ་གྱི་སྒོ་གཅོད་བྱེད་ཡིན་པས་ཁྲོ་མི་རིགས་པ་དེ། བདག་ནི་སྡུག་བསྔལ་འཇུག་འདོད་ལ། སངས་རྒྱས་རྣམས་ཀྱིས་བྱིན་བརླབས་ཤིང་། མི་མཐོང་མགུ་བར་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་སྡུག་བསྔལ་འཇུག་འདོད་ལ། སྡུག་བསྔལ་མྱོང་ཡག་གི་འདོད་པ་ཡོད་ཟེར་གྱི་ཡོད་མ་རེད། བདག་ནི་སྡུག་བསྔལ་འཇུག་འདོད་ལ་ཟེར་ག་རེ་ཟེར་ན། ངའི་བྱེད་སྟངས་དེ་ངན་སོང་དང་འཁོར་བའི་སྡུག་བསྔལ་མཐའ་མེད་པ་ཅིག་མྱོང་ཡག་གི་འདོད་པ་ཡོད་པ་ནང་བཞིན་སྡིག་པ་མི་དགེ་བའི་བྱ་བ་ལ་ཞུགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་། ག་དུས་ཡིན་ན་ཡང་སྡུག་བསྔལ་གྱི་ཁང་པའི་ནང་ལ་འཛུལ་ཆོག་ཆོག་ར་ཅིག་རེད། དེ་འདྲ་ཡིན་ཙང་། ངའི་བསྟོད་པ་དང་གྲགས་པ་ཉམས་པར་བྱེད་མཁན་དེ་བྱས་ཏེ། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ནང་བཞིན། རང་ཉིད་སྡུག་བསྔལ་གྱི་ཁང་པའི་ནང་ལ་མི་ལྟུང་བའི་གི་སྒོ་ནང་བཞིན་རེད། སྒོ་ལེབ། སྒོ་མར་རྒྱབ་ཡག་ཅིག་ཡོད་རེད་པ། དེ་ལ་སྒོ་འཕར་ཟེར་གྱི་རེད། སྒོ་འཕར་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། སྡུག་བསྔལ་གྱི་ཁང་པའི་ནང་ལ་འཇུག་མ་བཅུག་པ་བྱས་ནས་སྒོ་མར་རྒྱབ་མཁན་དེ། རྙེད་པ་དང་བཀུར་སྟི་འགོག་མཁན་དེ་བྱས་དེ་རེད། དེ་ལ་ཡང་ངས་ག་འདྲ་བྱས་ནས་ཁྲོ་དགོས་རེད། བཤེས་གཉེན་ཆེན་པོ་ལྟ་བུ་རེད་འདུག་ཟེར། ད་གཉིས་པ། བསོད་ནམས་ཀྱི་གེགས་བྱེད་པ་ལ་ཡང་ཁྲོ་བར་བྱ་མི་རིགས་པ། བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་བྱ་མི་རིགས་པ་སྟེ། དེ་ལ་ཡང་ནང་གསེས་གསུམ་བྱས། བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ་གཅིག་བྱས། བསོད་ནམས་ཀྱི་གེགས་མ་ཡིན་པ་གཉིས་བྱས། གུས་པར་བྱ་བའི་ཡུལ་དུ་བསམ་པ་གསུམ་བྱས། དེ་ཚར་གཅིག་ཡོང་ས་དེ། རང་དང་རང་གི་ཕྱོགས་ལ་ཕན་པའི་གེགས་བྱེད་པ་ལ་བཟོད་མི་རིགས་པ་ཟེར། རྩ་བའི་དེ་ནང་ནས་འཇིག་རྟེན་པའི་ཆོས་ཀྱི་གེགས་བྱེད་པའི་ཁྲོ་མི་རིགས་པ། བསོད་ནམས་ཀྱི་གེགས་བྱེད་པའི་ཁྲོ་མི་རིགས་པ་ཟེར་གྱི་གཉིས་རེད། ད་འཇིག་རྟེན་གྱི་ཆོས་ཀྱི་གེགས་བྱེད་པའི་གྲོགས་མི་རིགས་པ་དེ་ལ། དུས་འཁོར་དང་སྙན་གྲགས་ལ་སོགས་བྱས་དེ་བྱས། ད་ལྟ་འདི་དགེ་བའི་བྱ་བའམ་བསོད་ནམས་ཀྱི་གེགས་བྱེད་པ་ལ་གྲོགས་མི་རིགས་པ། ད་དེ་དང་པོ་དེ་ག་རེ་རེད་ཟེར་ན། འདུག་སེ་བལྟས་ན་བསོད་ནམས་ཀྱི་གེགས་བྱེད་པ་ལྟ་བུ་མཐོང་དགོས་པ་རེད་དེ། བསོད་ནམས་ཀྱི་གེགས་བྱེད་པ་མ་རེད། བསོད་ནམས་ཀྱི་གེགས་བྱེད་པའི་གྲོགས་མི་རིགས་པ། བསོད་ནམས་ཀྱི་གེགས་བྱེད་པ་མ་ཡིན་པ། གུས་པར་བྱ་བའི་ཡུལ་ཡིན་པ། ད་དང་པོ་བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ་དེ་ལ་ཡང་གཉིས་བྱས་ནས། དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་དང་། དེ་ལ་གེགས་བྱས་ན་རང་ཉིད་བསོད་ནམས་ཀྱི་བར་ཆད་དུ་འགྱུར་བའོ། ད་དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་ནི། འཇིག་རྟེན་པའི་ཆོས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་ནའང་། འདི་ནི་བསོད་ནམས་གེགས་བྱེད་ཅེས་དེ་ལའང་ཁྲོ་བར་མི་རིགས་ཏེ། ཟོལ་མཚུངས་དཀའ་ཐུབ་ཡུལ་མིན་ན། དེ་ལ་བདག་ནི་མི་གནས་སམ། ད་དང་པོ། དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་ཟེར་དེ་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། བདག་གིས་ཐ་མ་ལེའུ་འདི་འགོ་བཙུགས་དུས་སྐབས་ལ། ཁོང་ཁྲོ་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། ད་བཟོད་པ་ལ་གནས་པ་དེ། དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་དེ་རེད་པ། ད་ད་ལྟ་འདི། ཁྲོ་བར་འོས་པར་སྒྲུབ་མཁན་དེ་ག་རེ་ལབ་པ་ཟེར་ན། འཇིག་རྟེན་གྱི་ཆོས་བྱེད་པ་ལ་ཁྲོ་བར་མི་རིགས་པ་བདེན་པ་ཡིན་ན་ཡང་། བསོད་ནམས་ཀྱི་མཆོག་དགེ་བའི་བྱ་བ་ལ་གེགས་བྱེད་མཁན་ཅིག་དེ། ཡང་ཁྲོ་བར་རིགས་ཀྱི་རེད་ཟེར་ལབ་པ་ཡིན་ན། དེ་ཡང་ཁྲོ་བར་མི་རིགས་པ་རེད། དེ་ཁྲོ་བར་མི་རིགས་པའི་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན། བཟོད་པ་དང་མཚུངས་པའི་དཀའ་ཐུབ་མཆོག་ཏུ་གྱུར་པ་ཅིག་མེད་པ་ཡིན་ཙང་། དཀའ་ཐུབ་དེ་ལ་ཡང་ང་གནས་དགོས་རེད། དེ་ལ་བདག་ནི་མི་གནས་སམ། དགྲ་འདི་གིས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་བསོད་ནམས་ཀྱི་གེགས་བྱེད་ཅིང་ཁྲོ་བར་བྱེད་པ་ཡིན་ན། དེ་ལ་ཁྲོ་བར་མི་རིགས་པ་ཅིག་རྒྱུ་མཚན་ག་རེ་རེད་ཟེར་ན། བསོད་ནམས་དོན་དུ་གཉེར་ན། བཟོད་པ་དང་མཚུངས་པའི་དཀའ་ཐུབ་གཞན་མེད་པ་རེད། དེ་ཡིན་ཙང་ཨ་ནི་བཟོད་པ་ལ་གནས་ནས། བསོད་ནམས་གསོག་ཡ་དེ་བསོད་ནམས་ཀྱི་མཆོག་ཏུ་གྱུར་པ་རེད་ཟེར་འདུག་ཟེར་རེད། ད་བསོད་ནམས་ཀྱི་གེགས་བྱེད་མཁན་ལ་ཡ། ཁྲོ་བ་ཡིན་ན། འདི་ས་བཅད་ཀྱི་ཚིག་དེ་ཏོག་ཙམ་མི་བདེ་བ་རེད་འདུག། དཀའ་ཐུབ་ཀྱི་མཆོག་ལ་གནས་པར་བྱ་བ་དང་། དེ་ལ་གེགས་བྱས་ན་རང་ཉིད་བསོད་ནམས་ཀྱི་བར་ཆད་དུ་འགྱུར་བའོ། དེ་ལ་གེགས་བྱས་ན་ཟེར་ཏེ། དེ་སྒྲ་འཇུག་ས་དེ་བཟོད་པའི་དཀའ་ཐུབ་དེ་ཡིན་ས་རེད། བཟོད་པའི་དཀའ་ཐུབ་དེ་ལ་གེགས་བྱས་པ་ཡིན་ན། དགྲ་བོ་དེ་གིས་བསོད་ནམས་ལ་གེགས་བྱས་པ་མ་རེད་དེ། རང་ཉིད་རང་གི་བསོད་ནམས་ཀྱི་བར་ཆད་དུ་འགྱུར་བ་དེ་རེད། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། གལ་སྲིད་ང་རང་ཁོང་ཁྲོ་ཤས་ཆེ་བའི་སྐྱོན་གྱིས་བསོད་ནམས་ལ་གེགས་བྱེད་མཁན་གྱི་དགྲ་དེ་ལ་བཟོད་པ་མི་བྱེད་པ་ཡིན་ན། སུ་ལ་བཟོད་པ་མི་བྱེད་པ་བྱེད་དགོས་རེད་ཟེར་ན། བཟོད་པ་བསྒོམས་པའི་བསོད་ནམས་ཀྱི་རྒྱུ། ངའི་མདུན་ལ་སྟབས་བདེ་པོ་བྱས་ནས་ཡོད་པ་དེ་ལ་ མི་བཟོད་པ་བྱེད་ཀྱི་ཡོད་རེད། ཁྲོ་བ་བྱེད་ཀྱི་ཡོད་རེད། བྱས་ཙང་། ང་རང་ང་རང་གི་བསོད་ནམས་ཀྱི་གེགས་བྱས་པ་རེད་མ་གཏོགས། ཕ་རོལ་པོའི་གེགས་བྱས་པ་གེགས་མ་རེད། བསོད་ནམས་ཀྱི་གེགས་བྱས་པ་དེ། བཟོད་པའི་ཡུལ་གཙོ་བོར་བྱས། དེ་འདྲ་བའི་བཟོད་པའི་ཡུལ་གཙོ་བོ་དེ། བཟོད་པ་ལྟ་བུ་དཀའ་ཐུབ་མེད་པས། དཀའ་ཐུབ་ཀྱི་བསོད་ནམས་བསགས་པའི་རྐྱེན་ཡག་ཤོས་དེ་བྱས། དེ་ལ་ཡང་བཀའ་དྲིན་ཆེ་མ་བསམ་པ་བྱས་ནས་ཁྲོ་བར་བྱས་པ་ཡིན་ན། ང་རའི་བསོད་ནམས་བསགས་ཡག་གི་ལམ་ཁ་ལ་ཡང་ང་རས་བར་ཆད་བྱས་པ་ཆགས་འགྲོ་གི་འདུག་འོ་དེ་ཡིན་ཙང་། རང་གིས་རང་ཉིད་ལ་གེགས་བྱས་པ་མ་གཏོགས་ཕ་རོལ་སུ་གང་གེགས་བྱས་པ་མ་རེད་ཟེར། ད་གཉིས་པ། བསོད་ནམས་ཀྱི་གེགས་མ་ཡིན་པ། ལར་ནས་བསོད་ནམས་ཀྱི་གེགས་བྱེད་པ་ཚོས་བསོད་ནམས་ཀྱི་གེགས་མ་ཡིན་པ་དེ་ཤེས་དགོས་རེད། དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་ཀྱིས་སྤྱིར་བསྟན་པ་དང་དེ་དཔེས་སྒྲུབ་པ། དཔེ་བཀོད་ནས་སྒྲུབ་པ། དང་པོ་སྤྱིར་བསྟན་པ་དེ་ལ། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། ད་དེ་སྤྱིར་བཏང་རྒྱུ་འབྲས་ཀྱི་རྣམ་གཞག་གི་གྲུབ་མཐའ་ཤེས་དགོས་རེད་པ། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་གྱུར་པ། རྒྱུ་དང་འབྲས་བུ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་དགོས་པ་རེད་ཅེ་ན། རྒྱུ་གང་ཞིག་འབྲས་བུ་གང་ཞིག་འབྲས་བུ་གང་ཞིག་རྒྱུ་གང་མེད་ན་མི་འབྱུང་བ་རེད། འབྲས་བུ་གང་ཞིག་རྒྱུ་གང་ཞིག་ཡོད་ན་འབྱུང་བ་རེད། དེ་འདྲ་ཡིན་ཙང་། གང་ལས་འབྱུང་བའི་གཞི་དེ་ལ་དེའི་རྒྱུ་ཟེར་ལབ་ཀྱི་རེད་མ་གཏོགས། དེ་ལ་གེགས་ཟེར་ནས་ལབ་ཀྱི་མ་རེད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་འབྱུང་འགྱུར་བ། འདི་ཡོད་པས་འདི་འབྱུང་། གསུངས་པ་ནང་བཞིན། འབྲས་བུ་གང་ཞིག་རྒྱུ་གང་མེད་ན་མི་འབྱུང་བ། རྒྱུ་གང་ཞིག་ཡོད་ན་འབྱུང་བར་འགྱུར་བ། ཡོད་པར་འགྱུར་བ། དེ་དེའི་རྒྱུ་ཡིན་ཟེར་གྱི་རེད་མ་གཏོགས། དེ་ལ་ཇི་ལྟར་གེགས་ཞེས་བྱ། ས་བོན་མེད་ན་མྱུ་གུ་མི་འབྱུང་བ་རེད། ས་བོན་ཡོད་ན་རྐྱེན་ཚོགས་ན་མྱུ་གུ་འབྱུང་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ས་བོན་དེ་མྱུ་གུ་རྒྱུ་ཡིན་ཟེར་ནས་ལབ་དགོས་རེད་མ་གཏོགས། ས་བོན་དེ་མྱུ་གུ་གེགས་ཡིན་ཟེར་ནས་ལབ་ཤེས་ཡ་ཡོད་མ་རེད། དངོས་པོའི་གནས་ཚུལ་གྱི་ཐོག་ནས། ད་དེ་ག་པར་གསུང་དགོས་རེད་ཅེ་ན། བཟོད་པའི་བསོད་ནམས་ཟེར་ཡ་དེ་ག་འདྲས་སེ་ཡོང་གི་རེད་ཅེ་ན། གནོད་བྱེད་བཟོད་པ་སྒོམ་པའི་ཡུལ་མེད་ན་མི་འབྱུང་བ་རེད། གནོད་བྱེད་དགྲ་བོ་གང་ཞིག་ཡོད་ན། ཨ་ནི་བཟོད་པའི་བསོད་ནམས་འབྱུང་ཡག་གི་རྒྱུ་དེ་ཚང་བ་རེད། དེ་འདྲ་ཡིན་ཙང་། རང་གི་གསོ་བྱར་གྱུར་པའི་བཟོད་པའི་བསོད་ནམས་དང་། དེའི་རྟེན་དུ་གྱུར་པའི་དགྲ་བོ་གཉིས་པོ་དེ། མེད་ན་མི་འབྱུང་བའི་རྗེས་སུ་འགྲོ་ལྡོག་གི་འབྲེལ་བ་གྲུབ་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་འདྲ་བའི་དགྲ་བོ་དེ་ལ། བསོད་ནམས་ཀྱི་རྒྱུ་ཡིན་ཟེར་ལབ་དགོས་རེད་མ་གཏོགས། བསོད་ནམས་ཀྱི་གེགས་ཡིན་ཟེར་ནས་ག་འདྲས་ཟེར་ལབ་དགོས་རེད། དེ་བསོད་ནམས་ལ་ཕན་ཐོགས་བྱེད་ཅིག་རེད་མ་གཏོགས། དེ་ཡི་དེ་མ་རེད་པ། འགལ་ཟླ་ཅིག་གེགས་མ་རེད་པ། དེ་རེད། བསོད་ནམས་ཀྱི་གེགས་མ་ཡིན་པ། བསོད་ནམས་ལ་གེགས་བྱེད་མཁན་དེ་བསོད་ནམས་ཀྱི་གེགས་མ་ཡིན་པར་སྒྲུབ་པ་དེ་རེད། སྤྱིར་བསྟན་པ་ཅིག་བྱས། ད་དེ་དཔེ་གི་སྒོ་ནས་སྒྲུབ་པ་དེ་རེད། དཔེ་གི་སྒོ་ནས་ག་འདྲས་སེ་སྒྲུབ་དགོས་རེད་ཅེ་ན། དུག་སྦྱིན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱར་མི་རུང་། དུག་སྦྱིན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་འབྱིན་པར་བྱེད་གྱུར་པ། རབ་བྱུང་དགེ་ཞེས་བྱར་མི་རུང་། དཔེ་གཉིས་བཀོད་པ་རེད། དུས་སུ་ཕྱིན་པའི་སློང་མོ་བས་ཟེར་སྐབས་ལ། སློང་མོ་བ་དེ་བཅས་ཀྱིས་སློང་བའི་དུས་ཚོད་དེ་ཤེས་དགོས་ཀྱི་ཡོད་རེད། ལྷག་པར་དུ་ཡང་སྔོན་མ་རྒྱ་གར་ལྟ་བུ་ཡིན་ན། སྔོན་མ་རྒྱ་གར་རེད། ད་ལྟ་ཡང་གནས་བརྟན་སྡེ་པའི་དགོན་པ་དེ་ཚོ་ད་གཅིག་པ་རེད་ཅིག་རེད། རྒྱ་གར་ལ་སྟོན་པ་འཇིག་རྟེན་བཞུགས་པའི་སྐབས་དང་། དེའི་རྗེས་ཀྱི་རྒྱ་གར་གྱི་བསྟན་པའི་གནས་སྟངས་ག་འདྲ་བྱུང་བ་རེད་ཟེར་ན། དགེ་སློང་འདི་ཚོ་ཞོགས་ཀས་བསོད་སྙོམས་ཕེབས་ཀྱི་ཡོད་རེད། གདན་འདྲེན་ཞུ་མཁན་ཡོད་ན་མཉམ་དུ་ཕེབས་ཀྱི་རེད། གདན་འདྲེན་ཞུ་མཁན་མེད་ན་སོ་སོ་འགྲོ་གི་རེད། ཕེབས་ཀྱི་རེད། དེ་ནས་བསོད་སྙོམས་ལེན་ནས་ཉིན་གུང་གུང་ལ་ཡར་ལོག་བྱས། ཆོས་ཐུན་དགོང་ཚིགས་བཞེས་ཀྱི་ཡོད་རེད། དགོང་ཚིགས་བཞེས་པའི་རྗེས་ལ་ལྷག་མ་དེ་བྱས་ཏེ། ལྷུང་བཟེད་ཀྱི་ལྷག་མ་དེ་བྱས་ཏེ་སློང་མཁན་ཚོ་ལ་ལམ་སང་གནང་གི་ཡོད་རེད། བྱས་ཙང་སློང་མོ་བ་ཚོས་དགེ་འདུན་གྱི་ཉིན་གུང་གསོལ་ཚིགས་མཆོད་ཚར་ཡག་ལ་སྒུག་བྱས། ཨ་ནི་དེ་མཆོད་ཚར་བ་དང་ལྷུང་བཟེད་མ་བཀྲུས་པའི་སྔོན་ལ་སློང་མཁན་དེ་ཚོ་ལ་ཡག་པོ་རག་གི་ཡོད་རེད། དུས་སུ་ཕྱིན་པ་ཟེར་དེ་རེད། ད་ཡང་མིན་ན་དགེ་འདུན་གྱི་གསོལ་ཚིགས་མ་མཆོད་པའི་གོང་ལ་སླེབས་པ་ཡིན་ན་རག་གི་ཡོད་མ་རེད། གཙང་མ་བཟོས་ཚར་ནས་ལྷུང་བཟེད་བཀྲུས་ནས་སྐམ་ཚར་བའི་རྗེས་ལ་ཕྱིན་པ་ཡིན་ན་དགེ་སློང་ཚོ་ལ་སྤྲད་ཡག་ག་གེ་ཡོད་མ་རེད། ཆོས་ཀྱི་ཚིགས་སུ་བཅད་པའི་མགོ་དག་ལ་ཡང་། ཡིད་འགྲོ་ཡིད་ནི་གཙོ་བོ་ཡིན་ཟེར་སྒྲུང་གཉིས་ཡོད་པ་དེ་དེ་རེད། སློང་མོ་བ་གཅིག་དུས་མ་ཡིན་པ་ལ་ཕྱིན་ནས་རག་གི་ཡོད་མ་རེད། བྱས་ཙང་དགེ་སློང་ཚོ་ལ་ཁོང་ཁྲོ་ཟ་དགོས་རེད། སློང་མོ་བ་གཅིག་དུས་ལ་ཁེལ་བ་ཡིན་ཙང་རག་གི་ཡོད་རེད། རེད། ད་དེ་འཕྲོས་བཤད་མོ་བ་བྱས། གང་ཟག་དུས་སུ་ཕྱིན་པའི་སློང་མོ་བ་དེ་སྦྱིན་པའི་གྲོགས་རེད་མ་གཏོགས་སྦྱིན་པའི་གེགས་རེད་ཟེར་ལབ་ཐུབ་ཀྱི་མ་རེད་བྱས་པ་རེད། རབ་ཏུ་འབྱིན་མཁན་གྱི་མཁན་པོ་དང་སློབ་དཔོན་ལ་སོགས་པ་བཅས་དེ་རབ་བྱུང་གི་གྲོགས་རེད་མ་གཏོགས་རབ་བྱུང་གི་གེགས་རེད་ཟེར་ལབ་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། བཟོད་པ་སྒོམ་པ་ལ་གྲོགས་བྱེད་མཁན་དེ། བཟོད་པའི་གྲོགས་རེད་ཟེར་ལབ་དགོས་མ་གཏོགས་བཟོད་པའི་གེགས་རེད་ཟེར་ན་བསོད་ནམས་ཀྱི་གྲོགས་ཡིན་པ་མ་གཏོགས་བསོད་ནམས་ཀྱི་གེགས་རེད་ཟེར་ལབ་ཐུབ་ཀྱི་མ་རེད། ད་དཔེའི་སྒོ་ནས་གསལ་བར་བྱས་པ་དེ་རེད། ད་གསུམ་པ། རྩ་བའི་ས་བཅད་གསུམ་པ། བསོད་ནམས་ཀྱི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ། བསོད་ནམས་ཀྱི་གེགས་མ་ཡིན་པ། གུས་པར་བྱ་བའི་ཡུལ་དུ་བསམ་པ་ཞེས་གསུངས་ཡོད་པ། ད་དེ་ན་ནི་ད་གསུམ་པ་གུས་པར་བྱ་བའི་ཡུལ་ཡིན་པར་བསམ་པ་དེ་རེད། ད་གསུམ་པ་གུས་པར་བྱ་བའི་ཡུལ། གུས་པར་བྱ་བའི་ཡུལ་ཡིན་པར་བསམ་པ་དེ་ལ་ཡང་། ཡོན་ཏན་སྐྱེད་བྱེད་ཡིན་པས་གུས་པར་བྱ་བ་ཡིན་པ་དང་། སྟོན་པ་ལ་དད་པས་གུས་པར་བྱ་བ། བྱས་ནས་ནང་གསེས་ས་བཅད་གཉིས་རེད། ཡོན་ཏན་སྐྱེད་པར་བྱེད་པའི་རྒྱུ་ཡིན་ཙང་གུས་པ་བྱེད་དགོས་ཡ་དང་། སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡིན་ཙང་དེའི་སྒོ་ནས་གུས་པ་བྱེད་དགོས་ཡ། ད་དང་པོ་ཡོན་ཏན་སྐྱེད་བྱེད་ཡིན་པས་གུས་པར་བྱེད་དགོས་པ་དེ་ལ་ཡ་གསུམ་རེད། རང་ལ་ཕན་ཐོགས་པའི་ཆེ་བ། བསམ་པའི་ཕན་ཡོན་ལ་མི་ལྟོས་པའི། བསམ་པའི་ཕན་ཡོན་ལ་མི་ལྟོས་པ། སྟོན་པ་དང་འདྲ་བར་ལྟ་བ། གསུམ་བྱས། ད་དང་པོ་ལ་རང་ལ་ཕན་ཐོགས་པའི་ཆེ་བ་ལ་གསུམ་བྱས། ཞིང་ཁྱད་པར་ཅན་དཀོན་པ། དེ་ལ་དགའ་བར་རིགས་པ། དེ་ལ་ཕན་པའི་བསམ་པར་རིགས་པའོ། ད་དང་པོ་ཞིང་ཁྱད་པར་ཅན་དཀོན་པ་དེ་རེད། འཇིག་རྟེན་ན་ནི་ལྷུང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། འཇིག་རྟེན་ན་ནི་ལྷུང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། རྒྱུ་མཚན་ག་རེ་ཨ་རེད་ད་འདུག་ཟེར། འཇིག་རྟེན་ནང་ལ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ། སྦྱིན་པའི་ཞིང་དེ་འབེལ་པོ་ཡོད་རེད། ཡིན་ནའི་བཟོད་པའི་ཞིང་དེ་དཀོན་པོ་ཡོད་རེད། དེ་ག་རེ་རེད་ཟེར་ན། འཇིག་རྟེན་ནང་ལ་ཡ་སྦྱིན་པ་སློང་མཁན་དེ་མང་པོ་ཡོད་རེད། དབུལ་པོ་མང་པོ་ཡོད་རེད་བ། བཟོད་པ་སྒོམ་ཡག་གི་ཆེད་དུ་གནོད་པ་བྱེད་མཁན་དེ་དཀོན་པོ་རེད། དེ་ཡང་ག་རེ་རེད་ཟེར་ན། ཕར་གནོད་མ་བྱས་ན་འགའ་ཡང་གནོད་པ་མི་བྱེད་དོ། ཕར་གནོད་པ་ཅིག་མ་བྱས་པ་ཡིན་ན་དོན་དག་མེད་པ་ལ་ཚུར་གནོད་པ་བྱེད་ཀྱི་མ་རེད། འོ་འདུག་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། ཞིང་ཁྱད་པར་ཅན་དཀོན་པ། བཟོད་པ་སྒོམ་པའི་ཞིང་ཁྱད་པར་ཅན་དཀོན་པ། མཉམ་མེད་ཇོ་བོ་ཆེན་པོས་རྒྱ་གར་ནས་སླེབས་པའི་སློབ་མ་གཅིག་ལ་ཡ། ཞེ་པོ་རྩ་ཆེན་པོ་གནང་ནས་དེ་བྱས་ག་དུས་ཡིན་ནའི་དགོངས་པ་དཀྲུག་མཁན་ཅིག་ཡོད་ས་རེད་བ། དེ་ངས་བཟོད་པ་སྒོམ་པའི་ཞིང་ཡིན་ཟེར་ནས་གསུངས་པའི་བྱུང་བ་འདུག་བ། འོ་འདུག་སེ་བྱས། འཇིག་རྟེན་ནང་ནས་ལྷུང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན་འགའ་ཡང་གནོད་པ་མི་བྱེད་དོ། ད་ཕར་གནོད་མ་བྱས་ན་འགའ་ཡང་གནོད་པ་མི་བྱེད་དོ་ཟེར་ཡ་དེ་སྤྱིར་བཏང་བཀའ་མོལ་རེ་ཞིག་རེད། ད་དུས་ཚོད་སྙིགས་མ་ལ་ཡ་ཕར་གནོད་མ་བྱས་པ་ཡིན་ནའི་གནོད་པ་བྱེད་མཁན་ཡོད་རྒྱུ་ད་ཡོད་རེད། ཡིན་ནའི་སློང་མོ་བ་དང་གནོད་པ་བྱེད་མཁན་གཉིས་མང་ཉུང་བརྩིས་པ་ཡིན་ན་སློང་མོ་བ་འབེལ་གི་རེད་བ། གནོད་པ་བྱེད་མཁན་ནི་དཀོན་གི་རེད་བ། དེ་འདྲ་ཡིན་ཙང་གནོད་པ་བྱེད་མཁན་ལ་དགའ་བོ་བྱེད་དགོས་ཀྱི་རེད། དགའ་བ་རིགས་པའི་རྒྱུ་མཚན་ག་རེ་ཟེར་ན། དེ་བས་ངན་ལས་མ་གྲུབ་པའི། ཕྱིན་དུ་གཏེར་ནས་བྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་ནི་དགྲ་ལ་དགའ་བར་བྱ། རྒྱུ་མཚན་དེ་འདྲ་ཡིན་ཙང་དཀའ་ལས་རྒྱབ་མ་དགོས་པ། ངལ་བས་མ་གྲུབ་པས་དཀའ་ལས་རྒྱབ་མ་དགོས་པ། རང་བཞིན་གྱིས་གྲུབ་བསྡད་པ། གྲུབ་བསྡད་པ་ཟེར་བ་རང་བཞིན་གྱིས་ཡོང་བསྡད་པའི། གློ་བུར་གཅིག་ལ་ཡ་ཁང་པའི་སྦུག་ལ་གཏེར་དེ་འདྲ་ཅིག་རག་པ་ཡིན་ན་དགའ་པོ་བྱེད་ཀྱི་རེད་པ། ཁ་སང་སྔས་མ་ཁོང་ཕྱིན་སོང་། སེ་ར་ཕྱག་དར་ཕུང་པོ་ལས་གཡོ་བའི་རིན་ཆེན་རྙེད་པ་ལྟར་གསུངས་པ་ནང་བཞིན། ཁྱིམ་གྱི་ནང་ལ་ཡ་གཏེར་ཅིག་རག་པ་ཡིན་ན། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་ནི་དགྲ་ལ་དགའ་བར་བྱ། བྱང་ཆུབ་སེམས་དཔའི་སྤྱོད་པའི་གྲོགས་སུ་གྱུར་པ། ཨ་ནི་དགྲ་ལ་ཡ་དགའ་པོ་བྱེད་ཀྱི་ཡིན། བཟོད་པའི་ཞིང་དཀོན་པ་ཡིན་ཙང་ཁྱིམ་དུ་གཏེར་བསྡུས་པ་ནང་བཞིན། དེ་ལ་དགའ་བར་རིགས་པ་དེ་བྱེད། ད་དེ་ལ་ཕན་པའི་བསམ་པར་བྱ་བར་རིགས་པ། དེ་ལ་ཕན་པའི་བསམ་པར་བྱ་བར་རིགས་པ་དེ་ག་རེ་རེད་ཟེར་ན། འདི་དང་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་ཡོད་དེ། འདི་ལྟར་འདི་ནི་བཟོད་པའི་རྒྱུ། ངས་བཟོད་པ་སྒོམ་གྱི་ཡོད་རེད། དགྲ་བོ་འདིས་ང་ལ་བཟོད་པ་སྒོམ་པའི་གཞི་ཅིག་སྤྲད་པ་རེད། དེ་འདྲ་ཡིན་ཙང་། བཟོད་པ་སྒོམ་པའི་འབྲས་བུ། བྱང་ཆུབ་ཀྱི་གོ་འཕང་དེ། སྔོན་ལ་སུ་ལ་བསྔོ་དགོས་རེད་ཟེར་ན། སྔོན་ལ། བཟོད་པའི་རྒྱུ་སྒྲུབ་མཁན་གྱི་དགྲ་བོ་དེ་ལ་བསྔོ་དགོས་ཀྱི་རེད། གང་ཡིན་ཟེར་ན། དེ་ཡི་བཟོད་པའི་རྒྱུ་སྟོབས་ལྡན་རེད། ང་ལ་བཟོད་པ་སྒོམ་ཡག་གི་འདོད་པ་ཡོད་པ་ཡིན་ན་ཡང་། དགྲ་བོ་དེ་མ་རྙེད་པ་ཡིན་ན། བཟོད་པ་སྒོམ་པའི་ཡུལ་རག་གི་མ་རེད། དེ་འདྲ་ཡིན་ཙང་། བཟོད་པ་སྒོམ་མཁན་དང་བཟོད་པ་སྒོམ་པའི་ཡུལ་གཉིས་པོ་དེ། བྱང་ཆུབ་སྒྲུབ་པ་ལ། སྔོན་ལ་སུ་འཇོག་དགོས་ཀྱི་རེད། ཡང་མིན་ན་བཟོད་པ་སྒོམ་པའི་དགེ་བ་དེ། འབྲས་བུ་དེ་སྔོན་ལ་སུ་ལ་ཐོབ་དགོས་རེད་ཟེར་ན། བཟོད་པའི་ཡུལ་དེ་ལ་ཐོབ་དགོས་རེད་ཟེར། འདི་དང་བདག་གིས་བསྒྲུབས་པས་ན། བཟོད་པའི་ཡུལ་འདི་དང་བདག་གིས་བྱང་ཆུབ་སྒྲུབ་པའི་སྐབས་ལ། བཟོད་པའི་ཉམས་ལེན་སྒྲུབ་པའི་སྐབས་ལ། བཟོད་པའི་འབྲས་བུ་དེ། བཟོད་པ་སྒོམ་པའི་ཡུལ་འདི་ལ་ཐོག་མར་བདར་ཡོད་པ་རེད། གང་ཡིན་ཟེར་ན་འདི་ལྟར་འདི་ནི་བཟོད་པའི་རྒྱུ་གཙོ་ཆེ་བ་དེ་རེད། བཟོད་པའི་རྒྱུ་དེ་ལ་བརྟེན་ནས་ང་ལ་བཟོད་པ་སྒོམ་ཡག་གི་གོ་སྐབས་དེ་རག་པ་རེད། ད་གཉིས་པ། བསམ་པའི་ཕན་ཡོན་ལ་མི་ལྟོས་པ་དེ་ལ་ཡང་། གསུམ་བྱས། ཕན་པའི་བསམ་པ་མེད་པས་ཆོས་ཡོད་མིན་པ་མི་འཐད་པ་དང་། གནོད་པའི་བསམ་པ་ཡོད་པས་ཆོས་ཡོད་མིན་པ་མི་འཐད་པ། དེས་ན་བཟོད་པའི་དམིགས་རྐྱེན་བྱས་པས་ཆོད་པར་ཡོད་པ། ད། བཟོད་ བཟོད་པའི་དམིགས་ཡུལ་དེ་ཆུད་པར་ཡོད་པ་རེད་ཟེར་ནས་སྒྲུབ་པའི་སྐབས་ལ་ཡང་། རྩོད་པ་ག་རེ་བྱེད་དགོས་པ་རེད་ཟེར་ན། བཟོད་པའི་ཡུལ་དེ་བཟོད་པ་སྒོམ་མཁན་ལ་ཕན་འདོགས་འདོད་ཀྱི་བསམ་པ་མེད་པ་ཡིན་ཙང་། སྤྱོད་ཡུལ་ཡིན་པ་མི་འཐད་པ་དེ་གཅིག་དགག་གི་ཡོད་རེད། ལྷག་པར་དུ་བཟོད་པ་སྒོམ་པའི་ཡུལ་དེ་བཟོད་པ་སྒོམ་མཁན་དེ་ལ་ཡང་གནོད་པའི་བསམ་པ་ཡོད་པ་ཡིན་ཙང་། གནོད་སེམས་ཡོད་པ་ཡིན་ཙང་། ཆུད་པའི་ཡུལ་ཡིན་པ་མི་འཐད་པ་གཅིག་སྒྲུབ་པ་རེད། དེ་འདྲ་ཡིན་ཙང་ཕན་པའི་བསམ་པ་མེད་པས་སྤྱོད་ཡུལ་མིན་པ་མི་འཐད་པ་བྱས། གནོད་པའི་བསམ་པ་ཡོད་པས་སྤྱོད་ཡུལ་མིན་པ་མི་འཐད་པ་བྱས། ཨ་ནི་རྒྱུ་མཚན་དེའི་ཕྱིར་ན་བཟོད་པའི་དམིགས་རྐྱེན་བྱས་པས་སྤྱོད་ཡུལ་ཡིན་པ་སྒྲུབ་པ་བྱེད་ཐུབ་ས་རེད། ད་དང་པོ་ཕན་པའི་བསམ་པ་མེད་པས་སྤྱོད་ཡུལ་མིན་པ་མི་འཐད་པ་དེ། ཕན་པའི་བསམ་པ་མེད་པས་སྤྱོད་ཡུལ་མིན་པ་མི་འཐད་པ་དེ། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། གྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། དགྲ་དེ་གི་རྒྱུད་ལ་ཁོ་ལ་བཟོད་པ་སྒོམ་པའི་ཆ་རྐྱེན་བྱེད་ཀྱི་ཡིན་སྙམ་པའི་བསམ་པ་མེད་པའི་རྒྱུ་མཚན་གྱིས་མཆོད་པའི་ཡུལ་ལ་འགྱུར་གྱི་མ་རེད་ཟེར་ལབ་པ་ཡིན་ན། དགེ་བ་སྒྲུབ་པའི་རྒྱུར་གྱུར་པའི་ཆོས་དཀོན་མཆོག་འགོག་བདེན་ལྟ་བུ་དེ། ཡང་ཆོས་དཀོན་མཆོག་ག་རེ་ཡིན་ནའི་དེ་མཆོད་པའི་ཡུལ་མ་ཡིན་པར་ཐལ། མཆོད་པའི་ཡུལ་མ་རེད་པས། དགེ་བ་སྐྱེད་པར་བྱ་གི་ཡིན་བསམ་པའི་བསམ་པ་ཡོད་མ་རེད་པས། དགེ་བའི་རྒྱུར་གྱུར་པའི་ཆོས་དཀོན་མཆོག་གི་ཀུན་སློང་ལ་ཡང་སྐྱབས་སུ་འགྲོ་མཁན་དེའི་རྒྱུད་ལ་དགེ་བ་བསྐྲུན་གྱི་ཡིན་བསམ་པའི་ཀུན་སློང་མེད་པ་དང་བསམ་པ་མེད་པ། ཕན་པའི་བསམ་པ་མེད་པ་དེ་ཡིན་ན་ཨ་ནི་དེ་ཡང་མཆོད་པའི་ཡུལ་མ་རེད་པས། འགོག་སྲུང་གི་རིགས་པ་བཏང་བ་རེད། ད་གནོད་པའི་བསམ་པ་ཡོད་པས་མཆོད་ཡུལ་མིན་པ། གནོད་པའི་བསམ་པ་ཡོད་པས་མཆོད་ཡུལ་མིན་པ་མི་འཐད་པར་གསུངས་པ་དེ་ལ་ཡང་། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། སྨན་པ་བཞིན་དུ་ཕན་བརྩོན་ན། བདག་གི་བཟོད་པ་ཇི་ལྟར་འགྲུབ། དགྲ་དེའི་བསམ་བློའི་ནང་ལ་གནོད་པ་བྱེད་པའི་བསམ་པ་ཡོད་པ་ཡིན་ཙང་། མཆོད་པའི་ཡུལ་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་དགྲ་ཚང་མ་ལོག་གི་སྨན་པ་ནང་བཞིན། ནད་གསོ་མཁན་གྱི་སྨན་པ་ནང་བཞིན། ང་ལ་ཕན་ཐོགས་ཤ་སྟག་བྱེད་ཡག་གི་འབད་རྩོལ་བྱས་པ་ཡིན་ན། ཨ་ནི་ངས་བཟོད་པའི་ཉམས་ལེན་ག་འདྲ་ཞིག་བྱེད་དགོས་རེད། བཟོད་པའི་ཉམས་ལེན་བྱེད་ཡག་གི་ཁོང་ཁྲོ་ལངས་མཁན་མེད་པ་ཆགས་འགྲོ་གི་རེད་པ། བདག་གི་བཟོད་པ་ཇི་ལྟར་འགྲུབ། བཟོད་པའི་ཡུལ་ཟེར་མཁན་དེ། བཟོད་པར་བྱ་བའི་རྒྱུ། གང་ལ་བཟོད་པར་བྱ་བའི་ཡུལ། གནོད་པའི་བྱ་བ་བྱེད་དགོས་ཀྱི་རེད་མ་གཏོགས། དེ་མེད་པ་ལ་ག་འདྲ་ཞིག་ནས་བཟོད་པ་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་གནོད་བྱེད་ལ་དགའ་བར་བྱ་ཡོད་པ་དེ་རེད། ད་ཐ་མ་བཟོད་པའི་དམིགས་རྐྱེན་བྱས་པས་མཆོད་པར་འོས་པར་སྒྲུབ་པ་དེ་རེད། ད་ལྟ་མཆོད་ཡུལ་མིན་པའི་སྒྲུབ་བྱེད་གཉིས་དེ་འགོག་པའི་རྗེས་ལ་ཡང་། ད་གནོད་བྱེད་དེ་བཟོད་པ་སྒོམ་པའི་དམིགས་རྐྱེན་བྱས་པ་ཡིན་ཙང་མཆོད་པར་འོས་པར་སྒྲུབ་པ་དེ་ལ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། དེ་འདྲ་ཡིན་ཙང་དགྲ་བོ་དེ་གི་རྒྱུད་ལ་ཡང་རབ་ཏུ་སྡང་བའི་སེམས་དེ་ལ་བརྟེན་ནས་ངའི་རྒྱུད་ལ་བཟོད་པའི་ཉམས་ལེན་སྐྱེ་བ་ཡིན་ཙང་། བཟོད་པའི་བློ་སྐྱེ་བ་ཡིན་ཙང་། སྡང་སེམས་ཁོ་རང་བཟོད་པའི་རྒྱུ་རེད། སྡང་སེམས་ཁོ་རང་བཟོད་པའི་རྒྱུ་ཡིན་ཙང་དེ་དམ་པའི་ཆོས་བཞིན་དུ་མཆོད་པར་འོས་པ་རེད། ང་ཚོ་ཚན་མཐའ་སྡོམ་རྒྱག་པ་རེད། ད་གསུམ་པ། གནོད་བྱེད་དེ་སྟོན་པ་དང་འདྲ་བར་ལྟ་བ་དེ་རེད། ད་གསུམ་པ། གནོད་བྱེད་སྟོན་པ་དང་འདྲ་བར་ལྟ་བ་དེ་ལ་ཡང་རྒྱས་པར་བཤད་པ་དོན་བསྡུ་བ་གཉིས་བྱས། དང་པོ་རྒྱས་པར་བཤད་པ་ལ་ཡང་ས་བཅད་གསུམ། སེམས་ཅན་དང་སངས་རྒྱས་བསོད་ནམས་ཀྱི་ཞིང་དུ་མཚུངས་པར་ལུང་ལས་གསུངས་པ། དེ་རིགས་པས་སྒྲུབ་པ་དེ་ལ་རྩོད་པ་སྤང་། ད་རྒྱས་བཤད་དེ་ལ་གསུངས་འདུག་ཨང་། དང་པོ་སེམས་ཅན་དང་སངས་རྒྱས་བསོད་ནམས་ཞིང་དུ་མཚུངས་པར་ལུང་ལས་ག་འདྲས་གསུངས་ཡོད་ཅེ་ན། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། ཆོས་ཡང་དག་པར་སྡུད་པའི་མདོ་ལ་སོགས་པ་ཚོའི་ནང་ནས། བསོད་ནམས་ཀྱི་ཞིང་དེ་ལ་ཡང་། སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་ཟེར་ནས་གཉིས་ཆ་གསུངས་ཡོད་རེད། སངས་རྒྱས་དང་སེམས་ཅན་གཉིས་ཆ་ལོ། བསོད་ནམས་ཀྱི་ཞིང་ཡིན་པ་གཅིག་པ་རེད། དེ་ལ་ཡང་ལོགས་སུ་བྱས་ན་འགྲིག་གི་མ་རེད། བསོད་ནམས་གསོག་པའི་ཞིང་སྟོན་པ་དང་འདྲ་བར་སངས་རྒྱས་ཀྱི་ལུང་ནས་གསུངས་ཡོད་རེད། ད་དེ་རིགས་པས་སྒྲུབ་པ་དེ་རེད། གཉིས་པ། རིགས་པས་སྒྲུབ་པ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། སངས་རྒྱས་དང་སེམས་ཅན་ལ་དད་པས་གདུལ་བྱ་མཐར་ཐུག་ཐོབ་པ་དང་། གཉིས་ཀ་ལ་དད་པས་སངས་རྒྱས་ཐོབ་པར་མཚུངས་པ་ལ་འདོར་ལེན་བྱ་མི་རིགས་པ། ད་དང་པོ་སངས་རྒྱས་དང་སེམས་ཅན་ལ་དད་པས་གདུལ་བྱ་མཐར་ཐུག་པ་ཐོབ་པ་དེ་ག་འདྲ་རེད་ཅེ་ན། མཐར་ཐུག་པ་སེམས་ཅན་རྣམས་ལ་གུས་པར་རིགས་པའི་རྒྱུ་མཚན་ག་རེ་རེད་ཅེ་ན། འདི་དག་མགུ་བྱས་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། སེམས་ཅན་དང་སངས་རྒྱས་ལ་ཡང་གུས་པ་བྱས་ནས་མགུ་བར་བྱེད་པའི་སྐྱེ་བོ་མང་པོ་ཕུན་སུམ་ཚོགས་པའི་ཕ་རོལ་ཏུ་ཕྱིན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་རེད། ད་ག་ནང་བཞིན་གཉིས་ཀ་དད་པས་སངས་རྒྱས་ཐོབ་པར་མཚུངས་པ་ལ་འདོར་ལེན་མི་འགྱུར། སངས་རྒྱས་ལ་དད་པ་ཡིན་ནའི་རེད། སེམས་ཅན་ལ་དད་པ་ཡིན་ནའི་རེད། གང་ལ་དད་པ་དེ་སངས་རྒྱས་ཀྱི་ཆོས་འགྲུབ་པ་འདྲ་བ་ཡིན་ཙང་། ཨ་ནི་གཅིག་པ་མཚུངས་པར་ལྟ་ཡ་མ་གཏོགས་མི་མཚུངས་པ་མེད་པར་སྒྲུབ་ཡ་དེ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སངས་རྒྱས་ལ་དད་པ་དང་མཆོད་པ་ཕུལ་ནས་ཚོགས་བསགས་ཀྱི་ཡོད་རེད། སེམས་ཅན་ལ་སྦྱིན་པ་ལ་སོགས་པའི་སྒོ་ནས་ཚོགས་བསགས་ཀྱི་ཡོད་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་བྱང་ཆུབ་སེམས་ཀྱི་རྩ་བ་དེ་རེད། སྙིང་རྗེའི་ཡུལ་སེམས་ཅན་མེད་པ་ཡིན་ན། བྱང་ཆུབ་སེམས་ཁོ་རང་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་། སངས་རྒྱས་ཀྱིས་ཆོས་མ་བསྟན་ན་ཡང་། སངས་རྒྱས་འགྲུབ་ཡ་ཡོད་མ་རེད། དེ་ཡིན་ཙང་སེམས་ཅན་ལ་བརྟེན་ནས། སེམས་ཅན་དང་སངས་རྒྱས་གཉིས་ཆ་ལ་བརྟེན་ནས། སངས་རྒྱས་ཀྱི་གོ་འཕང་སངས་རྒྱས་ཀྱི་ཆོས་འགྲུབ་པ་གཅིག་པ་ཡིན་པ་ལ། རྒྱལ་བ་སངས་རྒྱས་ལ་གུས་པ་བྱེད་པ་དེ་བཞིན་དུ། སེམས་ཅན་ལ་གུས་པ་མི་བྱེད་ཡ་དེ་ག་རེ་རེད། ཅིའི་ཚུལ་རེད། དེ་རེད། ད་དེ་ནས་གསུམ་པ་རྩོད་པ་སྤང་དེ་རེད། རྩོད་པ་སྤང་དེ་ལ་གསུམ་བྱས། ཡོན་ཏན་མི་མཉམ་པས་དད་པ་མཚུངས་པ་སྒོམ་པ་མི་འཐད་པ། རྩོད་པ་གཅིག་བྱས། གཉིས་ཀ་ལ་དད་པ་བྱེད་པ་སངས་རྒྱས་ཀྱི་རྒྱུར་མཚུངས་པས་དད་པ་མཚུངས་པ་སྒོམ་རིགས་པ་གཅིག་བྱས། སངས་རྒྱས་ཀྱི་ཡོན་ཏན་གྱི་ཆ་ཤས་ཙམ་ལྡན་པས་སེམས་ཅན་ལ་སྤྱོད་པའི་བསོད་ནམས་མཐའ་ཡས་པ་ཡིན་ཙང་དད་པ་རིགས་པ་བྱས། ད་རྒྱུ་མཚན་གསུམ་བཀོད་པ་རེད། རྩོད་པ་སྤང་དང་པོ་དེ་ག་རེ་ཟེར་ན། སངས་རྒྱས་དང་སེམས་ཅན་ཡོན་ཏན་མི་མཉམ་པ་ཡིན་ཙང་། མཚུངས་པར་བལྟས་ན། མཚུངས་པར་དགོངས་ན་འགྲིག་གི་མ་རེད་ཟེར་ཡ་དེ་རྩོད་པ་སྤང་བྱས། སངས་རྒྱས་དང་སེམས་ཅན་གཉིས་ཀ་ལ་དད་པ་ཆེ་བ་དེ་སངས་རྒྱས་རྒྱུར་མཚུངས་པ་ཡིན་ཙང་དད་པ་མཚུངས་པར་དགོངས་རིགས་པ་བྱས། སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ལྡན་པས་སེམས་ཅན་ལ་སྤྱོད་པའི་བསོད་ནམས་མཐའ་ཡས་པ་གསུངས་པ་བྱས། དེ་བྱས། ད་དང་པོ། བསམ་པའི་ཡོན་ཏན་རང་གི་མིན། འབྲས་བུ་ལས་ཡིན། དེ་མཚུངས་པར། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། སངས་རྒྱས་དང་སེམས་ཅན་ཡོན་ཏན་མཉམ་དང་མི་མཉམ། ཟེར་ཡ་ལ་ཡ་ལྟ་ཚུལ་མི་འདྲ་བ་གཉིས་ཡོད་རེད། བསམ་པའི་ཡོན་ཏན་ལ་བལྟས་པ་ཡིན་ན་མཉམ་ཡག་གང་ཡང་ཡོད་མ་རེད། དཔེར་ན་བསམ་པའི་ཡོན་ཏན་ཟེར་སྐབས་ལ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རང་བཞིན། ཤེས་སྒྲིབ་བག་ཆགས་བཅས་པ་སྤངས་པའི་སྤངས་པ། དེ་བྱས་ཚང་མ་ལ་སངས་རྒྱས་ཀྱི་བྱང་ཆུབ་ཀྱི་ཡོན་ཏན་རེད་པ། བྱས་ཙང་དེ་དང་འཆིང་བ་ཀུན་ལྡན་གྱི་སེམས་ཅན་གྱི་མ་དག་པའི་བསམ་པ་དེ་དང་སངས་རྒྱས་ཀྱི་སྒྲིབ་གཉིས་བར་ཆད་བཅས་པ་སྤངས་པའི་ཐུགས་རྣམ་པ་ཐམས་ཅད་ཡེ་ཤེས་གཉིས་པོ་དེ་བསྡུར་ཡ་ཁྱོན་ནས་ཡོད་མ་རེད་པ། ནམ་མཁའ་དང་ལག་མཐིལ་ལྟ་བུ་ད་ཁྱད་པར་བཅུག་ས་རེད། དེའི་སྒོ་ནས་བསྡུར་གྱི་ཡོད་མ་རེད། མཉམ་གྱི་ཡོད་མ་རེད། ཡིན་ན་ཡང་བསམ་པའི་ཡོན་ཏན་རང་གི་མིང་ཟེར་ཡ་དེ་འདུག་སེ་བྱས། སངས་རྒྱས་དང་སེམས་ཅན་བསམ་པའི་ཡོན་ཏན་གྱི་ཆ་ནས་མཉམ་པ་ཡིན་ལབ་གི་མེད། བསམ་པའི་ཡོན་ཏན་རང་གི་མིང་། འབྲས་བུ་ལས་ཡིན། འབྲས་བུ་ལས་ཡིན་ཟེར་ག་རེ་གསུངས་པ་རེད་ཅེ་ན། འབྲས་བུ་སངས་རྒྱས་ཀྱི་རྒྱུ་བྱེད་པ་ལ་ཡང་འདྲ་བ་ཡིན་ཙང་། བསམ་པའི་ཡོན་ཏན་རང་གི་མིང་འབྲས་བུ་ལས་ཡིན། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་བྱེད་པ་ལ་སངས་རྒྱས་དང་སེམས་ཅན་གཉིས་པོ་དེ་འདྲ་བ་ཡིན། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་འདྲ་ཡིན་ཙང་སེམས་ཅན་རྣམས་ལའང་གུས་པར་བྱས་པ་ཡིན་ན། སངས་རྒྱས་ཐོབ་པའི་བྱ་བ་བྱེད་ནུས་ཡག་གི་ཡོན་ཏན་ཡོད་པ་ཡིན་ཙང་། སངས་རྒྱས་དང་སེམས་ཅན་གཉིས་པོ་དེ་སྤྱིར་བཏང་ནས་མཉམ་པ་ཡིན་ཟེར་བ་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་མཁན་དེ་ཚོས་བསོད་ནམས་ཀྱི་ཞིང་དུ་མཉམ་པ་ཡིན་དེ་གསུང་དགོས་རེད། བསོད་ནམས་ཀྱི་ཞིང་དུ་མཉམ་པ་ཡིན། ད་ཕེ་གསལ་པོ་ཆགས་པའི་ཡོད་ཡོད། བསམ་པའི་ཡོན་ཏན་རང་གི་མིང་འབྲས་བུ་ལས་ཡིན། དེས་མཚུངས་པར། སེམས་ཅན་ལའང་ཡོན་ཏན་ཡོད། སེམས་ཅན་ལའང་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་དེའི་ཕྱིར་དེ་དག་མཉམ་པ་ཡིན། གཞན་པ་མང་པོ་དགོས་ཡ་མི་འདུག་སྙིང་རྗེ་ཆེན་པོའི་དམིགས་ཡུལ་རྐྱང་རྐྱང་བྱས་ན། ད་སྙིང་རྗེ་ཆེན་པོ་ལྟ་བུ་ཆ་བཞག་པ་ཡིན་ན། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་ནད་ལ་སྨན་པ་ལྟ་བུར་འདོད་གྱུར་པ། སངས་རྒྱས་གོ་འཕང་སྒྲུབ་ཡ་ལ་ཡ། སྙིང་རྗེ་ཆེན་པོ་ཐོག་མ་བར་ཐ་མ་རྣམ་པ་ཐམས་ཅད་དུ་གལ་ཆེ་བ་ཅིག་རེད་པ། ད་སྙིང་རྗེ་ཆེན་པོ་དེ་སངས་རྒྱས་ལ་དམིགས་ནས་སྒོམ་ཡ་མེད་པ། སེམས་ཅན་ལ་དམིགས་ནས་སྒོམ་ཡ་རེད་མ་གཏོགས། དེ་ཡང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་སྒོམ་ཡ་རེད། འོ་འདུག་སེ་བྱས། ད་གཉིས་པ། གཉིས་ཀ་ལ་དད་པའི་ཆེ་བ། གཉིས་ཀ་ལ་དད་པའི་ཆེ་བ་སངས་རྒྱས་རྒྱུར་མཚུངས་པར་སྒོམ་རིགས་པ་དེ་རེད། ད་གཉིས་པ་ལ་དད་པའི་ཆེ་བ་སངས་རྒྱས་མཚུངས་སྒོམ་པར་རིགས་པ་དེ། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེ་ན་ད་མཉམ་པར་འདོད། ད་དེ་ཐ་མའི་གྲུབ་དོན་རེད་པ་དེ་རེད། སེམས་ཅན་མཐའ་དག་ལ་བྱམས་པའི་སེམས་དང་ལྡན་པ་ལ། སེམས་ཅན་མཐའ་དག་ལ་བྱམས་པའི་སེམས་དང་ལྡན་པ་ལ་མཆོད་པ་ལ། བསོད་ནམས་མཐའ་ཡས་པ་ཤེས་པ་གང་ཡིན་པ་དེ། བྱམས་པའི་ཡུལ་སེམས་ཅན་ཆེ་བ་ཉིད་ཡིན། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་ན་བསོད་ནམས་ཆེན་པོ་ཡོད་པ་དང་། བྱང་ཆུབ་སེམས་དཔའ་དེ་ལྷར་བཅས་པའི་འགྲོ་བ་ཐམས་ཅད་ཀྱི་ཕྱག་བྱ་བའི་འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱ་བའི་ཡུལ་ཡོད་པ། དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་སྙིང་རྗེའི་སེམས་ཡོད་པ་ཡིན་ཙང་། དེའི་དབང་གིས་བྱང་ཆུབ་སེམས་དཔའ་ཁྱད་པར་འཕགས་པ་ཡོང་གི་རེད་པ། བྱས་ཙང་བྱང་ཆུབ་སེམས་དཔའ་ཁྱད་པར་དུ་འཕགས་པ་ཡོང་ཡ་དེ་སེམས་ཅན་ལ་བརྟེན་ནས་བྱུང་བ་ཡིན་ཙང་། བྱམས་པའི་ཡུལ་སེམས་ཅན་གྱི་ཆེ་བ་ཡིན། བྱམས་པའི་སེམས་དང་ལྡན་པའི་བྱང་ཆུབ་སེམས་དཔའི་ཆེ་བ་གང་ཡིན་པ་དེ། བྱམས་པའི་ཡུལ་སེམས་ཅན་གྱི་ཆེ་བ་ཡིན། སངས་རྒྱས་ལ་དད་པའི་བསོད་ནམས་གང་ཡིན་པ་དེ་ཡང་དད་པའི་ཡུལ་སངས་རྒྱས་ཀྱི་ཆེ་བ་ཡིན། དེ་འདྲ་སོང་བ་ཡིན་ཙང་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་དད་པ་ལ་ཡ་སངས་རྒྱས་ཀྱི་ཆོས་སྒྲུབ་པའི་རྒྱུ་ཡི་ཆ་ཤས་ཡོད་པ་དེ་སངས་རྒྱས་ཆོས་འགྲུབ་ཆ་ཡོད་པ་རྒྱུ་དེ་ན་དེ་དག་མཉམ་པར་འདོད། དབང་དུ་ཟིན་པ་རེད། ད་གསུམ་པ། ད་དེ་གསལ་པོ་ཡིན་པ་བྱས། གསུམ་པ། སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་ལྡན་པའི་སེམས་ཅན་ལ་མཆོད་པའི་བསོད་ནམས་མཐའ་ཡས་པ་དད་པར་བྱ་བ་ནི། ཡོན་ཏན་རྒྱ་མཚོ་མཐའ་ཡས་པའི། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་མཆོག་ཚོགས་སྐྱེས་བུ་ཡི། ཡོན་ཏན་ཆ་ཤས། ཡོན་ཏན་ཤས་ཙམ་འགའ་ཞིག་ལ། སྣང་ནའང་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་འབྱུང་བར་འགྱུར། ཡོན་ཏན་རྒྱ་མཚོ་མཐའ་ཡས་པའི། སངས་རྒྱས་རྣམས་དང་འགའ་མི་མཉམ། བསམ་པའི་ཡོན་ཏན་ངོས་ནས་མཚོན་པ་ཡིན་ན། ཡོན་ཏན་རྒྱ་མཚོ་མཐའ་ཡས་པ་དང་སངས་རྒྱས་ཡོན་ཏན་བརྗོད་ཚར་ཡག་གང་ཡང་ཡོད་མ་རེད་བ། མཁའ་ལྡིང་དབང་པོ་མཁའ་ལ་སྤྲུལ་སྤྲུལ་ནས། རྣམ་ཤེས་རང་རྫོགས་སྲིད་པའི་སྦྲུལ་གྱིས། ནམ་མཁའ་ཟད་པའི་མདོག་མི་འགྱུར། ཆོས་ཀྱི་ཡོན་ཏན་བརྗོད་པ་འདི་ལ་དེ་དག་རང་རེད། ཡོན་ཏན་རྒྱ་མཚོ་མཐའ་ཡས་པའི་སངས་རྒྱས་དང་། སེམས་ཅན་འགའ་ཡང་ཡོན་ཏན་མཉམ་པ་ཡོད་མ་རེད། སངས་རྒྱས་དང་འགའ་ཡང་ཡོན་ཏན་མི་མཉམ་རེད། ཡོན་ཏན་མི་མཉམ་པ་ཡིན་ན་ཡང་། ཡོན་ཏན་གྱི་མཆོག་ཡོན་ཏན་གྱི་ཕུང་པོ་བླ་ན་མེད་པའི་སངས་རྒྱས་སྐྱེས་བུའི་ཡོན་ཏན་ཆ་ཤས། གང་ཟག་འགའ་ཞིག་ལ་སྣང་བ་ཡིན་ན་ཡང་། མཆོད་པའི་དོན་དུ་ཁམས་གསུམ་གྱི་དངོས་ཐམས་ཅད་ཕུལ་ན་ཡང་ཆུང་བ་རེད། དེ་རེད་རེད་བ། སངས་རྒྱས་ཀྱི་ཡོན་ཏན་ཆ་ཤས་ཙམ་གྱིས་སེམས་ཅན་འགའ་ཞིག་ལ་མཐོང་ཡ་ཡོད་ན། ད་སེམས་ཅན་དེ་ཁྱད་པར་དུ་འཕགས་པ་ཅིག་རེད་བ། དེ་ཡིན་ཙང་དེ་ངེས་པར་དུ་མཆོད་པའི་དོན་འགྲིག་གི་རེད། ད་གཉིས་པ་དོན་བསྡུ་བ་དེ་རེད། ད་དུས་གང་དུམ་དུ། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་དག་ནི་ཆ་བཏོན་ནས། སེམས་ཅན་ཆོས་ཀྱི་རིགས་པར་འགྱུར། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཡོན་ཏན་མཆོག་ཏུ་གྱུར་པ་དེ། སྐྱེ་བའི་རྒྱུ་ཡི་ཆ་ཤས་ག་པར་ཡོད་རེད་ཟེར་ན། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་དག་གི་ཆ་བཏོན་ནས། དེ་ཙམ་གྱི་ཆ་ཤས་ལ་བརྟེན་ནས། སེམས་ཅན་རྣམས་ཀྱང་ཆོས་ཀྱི་རིགས་པར་འགྱུར། སངས་རྒྱས་དང་འདྲ་བར་མཆོད་པའི་ཡུལ་དུ་འགྱུར་བ་དེ་སྒྲུབ་ཐུབ་ཀྱི་རེད། འོ་འདུག་སེ་དེ་ནས་གཉིས་པ། སྟོན་པ་ལ་དད་པས་གུས་པར་བྱ་བ། ཟེར་ས་བཅད་དེ་ལས་ནང་གསེས་ས་བཅད་གཉིས་བྱས། སེམས་ཅན་མཐའ་དག་བུ་གཅིག་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ་དང་། དེས་ན་སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པའོ། སེམས་ཅན་གུས་པར་བྱེད་དགོས་པའི་རྒྱུ་མཚན་གཞན་པ་གཅིག་ལ་ཡང་། སྟོན་པ་ལ་དད་པའི་རྒྱུ་མཚན་གྱིས་སེམས་ཅན་ལ་གུས་པར་བྱ་དགོས། དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། སེམས་ཅན་མཐའ་དག་བུ་གཅིག་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ་དང་། དེས་ན་སེམས་ཅན་ལ་ཡང་གུས་པར་བྱ་བ་བསྡུས་ཏེ་བསྟན་པ་བྱས། དང་པོ་སེམས་ཅན་མཐའ་དག་བུ་གཅིག་པ་ལྟར་བདག་གིར་མཛད་པས་གུས་པར་བྱ་བ་ལ་ཡང་གསུམ་བྱས། སངས་རྒྱས་བསྐུལ་བའི་ཐབས་ཀྱི་གཙོ་བོ་སྒྲུབ་པ། མི་མཉེས་པར་བྱེད་པ་སྔར་བཤགས་པ་དང་། ཕྱིས་འབྱུང་སྡོམ་པ། སངས་རྒྱས་བསྐུལ་བའི་ཐབས་ཀྱི་གཙོ་བོ་སྒྲུབ་པ་ལ་ཡང་། སངས་རྒྱས་ལ་རྗེས་སུ་དྲན་ཚུལ་བའི་ ད་གཙོ་བོ་ངོས་བཟུང་བ་དང་དེ་གཉིས་སྒྲུབ་པ་བྱེད། ཕལ་ཆེར་དེ་རིང་བཤད་པའི་མཚམས་དེ་འདིར་བཞག་བཞག་ན་འགྲིག་མེད་འགྲོ་བསམ་འདུག་སང་ཉིན་ད་སྤྱོད་འཇུག་གི་ཉི་མ་ཐ་མ་དེ་རེད། ད་ཚོད་དཔག་བྱེད་ཡ་ལ་ཡ། བཟོད་པའི་ལེའུ་དེ་སང་ཉིན་ཕལ་ཆེར་ཚར་འགྲོ་གི་རེད་བསམ་འདུག་དེ་ཡིན་ཙང་། ད་ལྟ་དུས་ཚོད་ཕྲན་བུ་ལྷག་མ་ཡོད་པ་དེ་ངས་ལུང་ཏོག་ཙམ་བཏོན་བཞག་ཡིན། དེ་ལྟར་བཟོད་པས་བརྩོན་འགྲུས་དང་། བརྩོན་པས་བྱང་ཆུབ་ནི། བློ་དམན་གཡོ་བ་མེད་པ་རྗེས་སུ་གནང་། བརྩོན་འགྲུས་མེད་མི་མྱུར་ཐོབ། གང་ལ་སྤྲོ་བ་དེ་ཡིས་མི་མཐུན་ཕྱོགས་ཞི་བ་ལས། རབ་ཏུ་ཞི་བ་ཕྱིར། བདག་ཉིད་ཉེ་བར་སྨྱུང་གནས་བདེ་བས་རབ་མྱོས་དང་། གཉིད་ལ་བརྟེན་པའི་སུ་ཡིས་འཁོར་བའི་སྡུག་བསྔལ། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་ཞི་བར་འགྱུར་སྙམ་བྱེད་པས། ཉོན་མོངས་རྒྱ་པས་བཅོམ་ནས་ནི། ཅིག་ཅར་ནི་ཆོས་སྤྱོད་པ། ཇི་ལྟར་མཁར་ནི་སྲུང་འགྱུར་བ། ཅི་སྟེ་ད་དུང་མི་བྱེད་དང་། རང་བདེ་རིམ་གྱིས་གསོད་པ་ཡང་། ཕྱིན་ཆད་ལྟུང་བར་མ་གྱུར་དང་། འོན་ཀྱང་གཉིད་ལ་བརྟེན་པ་གང་། འདོད་པ་དག་ནི་མ་ཡིན་ཞིང་། ལས་ནི་ཀུན་ནས་བཀག་ནས་སུ། ཇི་ལྟར་གནས་དེ་བཞིན་དུ་ཆོས་ནི། ཇི་ལྟར་ཆོས་ནི་ཟབ་པ་བཞིན། དེ་ལྟར་གཉིད་ལོག་ཇི་ལྟར་དགའ། མྱུར་བ་ཉིད་དུ་བཅོམ་བྱེད་དེ་བཞིན། དེ་སྲིད་དུ་ནི་ཚོགས་བསག་བྱ། དེ་ཚེ་ལེ་ལོ་སྤངས་ནས་ཀྱང་། དུས་མ་ཡིན་པར་ཅི་ཞིག་བྱ། འདི་ནི་མ་བྱས་བརྩམས་པ་དང་། འདི་བྱས་བྱེད་པར་ནི་གང་ལ། གློ་བུར་འཆི་བདག་འོངས་ནས་ནི། ཅི་བྱུང་ཞེས་སེམས་པར་འགྱུར། མྱ་ངན་ཞེས་དྲན་པ་ཡིས། མིག་དམར་གདོང་ལ་མཆི་མ་འཛག་དེ་དུ་རི་དྭགས་འཇོམས་དང་གཤིན་རྗེའི་ཕོ་ཉ། བཞིན་ལ་ལྟ་རང་བཞིན་ཞེས། དེ་བས་དྲན་ན་རབ་ཏུ་ཉེས་པའི་དོན་ནི། རང་བདེ་དྲན་པས་གདུང་དང་ཉེས་པའི་དོན་ནི། ཐོས་པ་ཡིས་གྲགས་པའི་མི་གཙང་ལུས་གོས་ཤིང་མྱུར་བར་ཆུད་ཟོས། ཅི་ཞིག་བྱ་ཁྱོད་ནི་ཉ་གསོད་འདྲ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་པ། དེ་ཕྱིར་དམྱལ་བ་མི་བཟད་པས། གདུངས་ན་ནི་སྨོས་ཅི་དགོས། ཆུ་ཚན་གྱིས་ནི་རེག་པ་ན། ཤུན་ཤ་ཅན་ལ་རབ་ཚ་བའི། དམྱལ་བའི་ནི་ལས་བྱས་ན། ཅི་ཕྱིར་དེ་ལྟར་བདེ་བར་གནས། ཚུལ་མིན་འབྲས་བུ་འདོད་པ་དང་། བཟེ་རེ་ཅན་ལ་གནོད་མ་བྱེད། ཆུ་ཚན་གཞན་དང་འདྲ་བ། ཅི་ཡོད་སྡུག་བསྔལ་དག་གིས་ཀྱང་། ཅི་དང་ཅི་ཡོད་སྡུག་བསྔལ། ཅི་ཡོད་སྡུག་བསྔལ་དག་གིས་ཀྱང་། མི་འགྲོ་དེ་ནི་སྡུག་བསྔལ་ཆུ་བོ་བྲན། འགྲོ་འདི་ཕྱི་ནས་ཉེ་བའི་རྨོངས་པའི་དུས་སུ། གཉིད་མ་ལོག་དགའ་བའི་རྒྱུ་དང་མཐའ་ཡས་པའི་བྱམས་རྒྱུ། དགའ་བའི་སྤྱོད་པ་ནི་དོན་རྒྱུ་ཡིན་པ་དེ་དགོས་སོ་ལ། ཁྱོད་ཅིའི་ཕྱིར་དགའ་སྒྱིད་ལུག་མེད་དང་། དཔུང་ཚོགས་དང་། སློབ་ལམ་བདག་ཉིད་དབང་བྱེད་དང་། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བར་བྱེད། བདག་གིས་བྱང་ཆུབ་གང་ལ་རེག་ཅིང་རེག་པ་ནི། མི་ཟད་དེ་བཞིན་གཤེགས་པ་ནི་བདེན་པར་གསུངས་པ། འདི་འདི་གསུངས་སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ་དང་། བརྩོན་པའི་སྟོབས་ཀྱིས་ན་བྱང་ཆུབ་སྒྲུབ་པ་བླ་མེད་ཐོབ། བདག་ད་རེས་ཀྱི་མི་ལ་དོན་ཕན་དང་གནོད་པའི་ངོ་ཤེས་པ་བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་སྤྱད་མི་ཐུབ་ཡིན་ཏེ། རྐང་ལག་ལ་སོགས་དང་པོས་བདག་ནི་འཇིགས་ཤིང་ན། ལྕི་དང་ཡང་བས་བྱས་པར། ལྕི་དང་ཡང་བས་མ་བྱས་པར། རྨོངས་པ་བདག་ནི་བྱེད་པར་འཚལ། བསྐལ་པ་བྱེ་བ་ལན་གྲངས་དུ་མར་བསྐལ་པ་བྱེ་བ་གྲངས་མེད་དུ་ལ་སྒྲིབ་པ་བྱེད་པ་དང་། དབུགས་དང་སྲེག་དང་དབུགས་དང་སུག་དང་སྲེག་དང་གཤེགས་གྱུར་ཅིག་བྱང་ཆུབ་ཐོབ་པར་མི་འགྱུར་རོ། བརྩོན་ཞིང་འགྱུར་ཞིང་འགྱུར་བར་མི་འགྱུར་རོ། བདག་གིས་བྱང་ཆུབ་སྒྲུབ་པ་ཡི། སྡུག་བསྔལ་ནི་བརྩོན་ཡོད་དེ། ཟུག་རྔུ་ཁོང་ལ་གནོད་སེལ་བྱེད། བཟོད་མ་ཐུབ་པའི་སྡུག་བསྔལ་གཞན་མ་ཀུན་ཀྱང་སུ་བྱེད་ཅེས། དེ་མི་བདེ་བ་ཡི་ནི་མེད་ཅེས། དེ་སྡུག་བསྔལ་མང་པོ་དག་བྱུང་ཕྱིར་མི་བདེ་བྱུང་ཕྱིར་མི་བདེ་བྱུང་སུས་བྱ། སུ་བྱ་བ་དེ་འདྲ་བ། རྣམ་པར་དཔྱོད་པས་མ་མཛད་དེ། སྤྱོད་པ་ཤིན་ཏུ་རྒྱ་པོ་ཡིན། འདི་ཉི་མ་མི་སྲུན་པ་མཛད། ཚོད་མ་ལ་སོགས་ཀྱི་མ་ལ་འདྲེན་པའི་སྡུག་བསྔལ་འགྱུར་བ་འདི། དེ་ལ་གོང་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། བདེ་བ་སྤངས་ཀྱི་སྡུག་བསྔལ་མེད། མཁས་པས་ཅི་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་དང་། དད་པའི་སེམས་དང་ལུས་ལ་ནི། བསོད་ནམས་ཀྱིས་ནི་ལུས་འདི་ལ། མཁས་པ་ཡིས་ནི་སེམས་འདི་ན། གཞན་དོན་ཁུ་བར་གནས་ཀྱང་ནི། ཉིད་ཀྱིས་ཅན་དང་ཞེས་བྱ། དེ་ནས་བྱང་ཆུབ་སེམས་རྡོ་རྗེ་མངོན་བྱས་ཏེ། བ་ཟད་བྱེད་ཅིང་བསོད་ནམས་རྒྱ་མཚོ་སྡུད་བྱེད་ཅིང་། ཉན་ཐོས་རྣམས་ལས་མཆོག་ཏུ་བྱས། དེ་ལས་སྐྱོ་ངལ་ཀུན་ཟད་པའི། བྱང་ཆུབ་སེམས་དང་ནི། དེ་ནས་དེ་བར་རྟ་ཞོན་ནས་དེ་འདི་རུ་འགྲོ་ལ། སེམས་ཅན་ཚུལ་གྱིས་སྒྱིད་ལུག་འགྱུར། སེམས་ཅན་དོན་སྒྲུབ་བྱ་ཕྱིར། བུ་མོ་དེ་དགའ་དང་དོར་བ་ཡིན། བ་སྡུག་བསྔལ་བྱེད་པ་དང་། དེ་ཡི་ཕན་ཡོན་བསམ་པ་བྱེད། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། མོས་དང་ང་རྒྱལ་དགའ་དང་དོར། བློ་ལས་དབང་བསྒྱུར་སྟོབས་བསྐྱེད་ནས། བརྩོན་འགྲུས་འཕེལ་ཕྱིར་འབད་པར་བྱ། བདག་དང་གཞན་གྱི་ཕན་བདེ་བདག་མེད། དཔག་མེད་དག་གིས་ཞོན་བྱ་སྟེ། གང་དུ་ཉེ་བར་རིང་བའི་བསྐལ་པ་རྒྱ་མཚོར་གྱུར་པ། ཉི་ཟེར་མཚུངས་པ་དེ་ཡིས་ནི། ཆ་ཡང་བདག་ལ་མ་ཐོབ་ན། སྡུག་བསྔལ་དཔག་ཏུ་མེད་པས་ནི། བདག་གོ་ཅི་ཕྱིར་གཉིད་མ་ཁེགས། བདག་དང་གཞན་གྱི་ཡོན་ཏན་ནི། མང་པོ་དག་གིས་བསྒྲུབ་བྱ་སྟེ། འདིར་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོར་ཁོང་ཆུད་ན། བདག་ནི་ཡོན་ཏན་ཆ་དང་། བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མི་བྱེད། ཇི་ལྟར་ཇི་ཞིག་ལྟར་གཉིད་ཅི་བ་ནི། བདག་གིས་དོན་མེད་བྱས་པ་མཚར། བདག་གིས་སངས་རྒྱས་ཀྱི་དགའ་སྟོན་ཆེན་པོ་འདི་མ་བྱས། བསྟན་ལ་བྱ་བ་མ་བྱས་དང་། དབུལ་བ་སངས་པ་རྫོགས་མ་བྱིན་གྱིས་བརླབས། མི་འཇིགས་མ་བྱིན་དང་ཉམ་ཐག་སྡིག་པ་མ་བྱིན། ཉམ་ཐག་སྡིག་མ་བྱིན་ན་བདག་མ་ཡི་མངལ་གྱི་ཟུག་རྔུ་དང་སྡུག་བསྔལ་འབའ་ཞིག་ཅི་བར་ཟད། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲར་བྱུང་གྱུར་ན། སུ་ཞིག་ཆོས་ལ་མོས་པ་ཐོབ། དགེ་བའི་ཆོས་ནི་ཐམས་ཅད་རྩ་བ་མེད་པ། དགེ་ཆོས་ནི་ཐམས་ཅད་ཀྱི་རྩ་བ་མེད་པར་ཐོབ་པས་སོ། དེ་ཡང་རྩ་བ་དག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་རྒྱུ་ལས་བྱུང་བར་འགྱུར། ཡིད་ལ་བསམ་པས་དགེ་བྱས་པས། གང་དང་གང་དུ་འགྲོ་གྱུར་པ། དེ་ནི་བསོད་ནམས་དེ་འབྲས་བུ་ཡོན་ཏན་འབྲས་བུ། དེ་དང་དེ་ནི་བསོད་ནམས་དེ་འབྲས་བུ་ཡོན་ཏན། སྔོན་བྱུང་འབྱོར་ལྡན་བྱས་པ་དེ་འབྲས་ཀྱང་། གང་དང་གང་དུ་འགྲོ་གྱུར་པ་དང་། གནས་དེ་བ་དེ་སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། རྒྱ་ཆེ་དྲི་བཟང་བསིལ་བའི་པདྨོས་ཉེར་བོར་ནས། རྒྱ་ཆེ་དྲི་བཟང་བསིལ་བའི་པདྨོས་ཉེར་བོར་ནས། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བྱིན་ཆེ་བྱས་པ། ཐུགས་ཡིད་ཆེས་ཀྱི་པདྨ་ལས་བྱུང་ལུས་མཆོག་ཅན། རྒྱལ་བའི་མདུན་ནས་འདི་ཞེས་སྲས་སུ་དགེ་བར་འགྱུར། རིན་ཆེན་པའི་པགས་པ་མ་ལུས་བཤུས་པས། ཤིན་ཏུ་ཉམ་ཐག་ཅན་རྣམས་སུ། ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་ལྷུང་གྱུར་པ། འབར་བའི་རལ་གྲིའི་མདུང་ཐུང་གིས་བསྣུན། ཤ་ཡི་དུམ་བུ་བརྒྱར་ལྷགས་ཤིང་ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་མི་དགེ་མང་པོས་འགྱུར། དེ་བས་དགེ་ལ་མོས་བྱ་ཞིང་། སྒོ་ཉིད་དུ་བསྒོམ་པར་བྱ། དོན་ཆེན་10་པོ་ཡི་ཙམ་ནས་ང་བཅས། བསྒོམ་བྱ་དང་པོ་འགྱོད་པ་དང་ནི་གནས་མང་བརྩམ། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པར་ཆུ་ཡིས་ཇི་ཙམ་ནས། འདུག་པར་མི་བྱའོ། སྐྱེ་བ་ཤིན་ཏུ་སྡིག་གོམས་པས། དེ་ལས་སྡུག་བསྔལ་འཕེལ་བར་འགྱུར། གཞན་དུ་འབྲས་བུ་འདོད་ཀྱང་ནི། དམན་འགྱུར་དེ་ཡང་འགྲུབ་མི་འགྱུར། ལས་དང་ཉོན་མོངས་ནུས་པ་དེ། གསུམ་པོ་དག་ལ་མ་ཆགས་ཕྱིར། བདག་ཉིད་གཅེས་པོས་བྱའོ་ཞེས། བདག་ཉིད་གཅེས་པོས་བདག་ཉིད་གཅེས་པོས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ཉོན་མོངས་ཀྱང་འཇིག་རྟེན་གྱི་དོན། རང་དོན་འགྲུབ་པར་མི་ནུས་པས། འགྲུབ་པས་ད་ལྟར་མི་འགྱུར་ཏེ། དེ་བས་བདག་གིས་འདི་བྱའོ། གཞན་དག་སྨད་པའི་ལས་བྱས་ན། བདག་ཉིད་ཀྱང་ནི་དེ་ལྟར་འགྱུར། ང་རྒྱལ་ཆེ་ནི་མ་བྱས་བདག་ལ་ང་རྒྱལ་མེད་པར་འགྱུར། ཞེས་པའི་འབྲུ་རྣམས་ཁ་ཡང་ཁ་ཏོན་ལྟ་བུར་བྱོས། གལ་ཏེ་བདག་ཉིད་ཉམ་ཆུང་བ། གཏོང་བ་ཆུང་བ་ནུས་པར་བྱེད། གཞུང་གི་རྩོལ་བ་དོར་བ་ལ། ཕོངས་ལས་ཐར་པ། གཞུང་ནི་རྩོལ་བ་ལ་ཕོངས་ལས། གཞུང་གི་རྩོལ་བ་དོར་བ་ལ། ཕོངས་ལས་ཐར་པ་ཡོད་དམ་ཅི། ང་རྒྱལ་རྩོལ་བ་ཆེ་བ་ནི། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་དེ་བས་སེམས་ནི་བརྟན་པ་ཡིས། གཏོང་བ་རྣམས་ནི་ཞུམ་པར་བྱ། གཏོང་རྣམས་ནི་ཞུམ་བྱ་སྟེ། བདག་ནི་གཏོང་བ་ཉིད་ན། གང་གསུངས་རྒྱལ་འདོད་ཤེས་མཁན་གྱུར། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་ལ་རྒྱལ་བ་སེང་གེ་སྲས་ཀྱི་ཚེ། བདག་གིས་ང་རྒྱལ་འདི་ལ་ནམ་ཀྱང་འགྲོ་གང་། གང་བྱས་བྱས་ཀྱང་འདྲེ། ཉོན་མོངས་ང་རྒྱལ་ཅན་མ་ཡིན། ང་རྒྱལ་ཅན་འདྲེ། ང་རྒྱལ་ཅན་འདྲེ་དབང་མི་འགྲུབ། དེ་དག་ང་རྒྱལ་དགྲ་དབང་འགྱུར། ཉོན་མོངས་ང་རྒྱལ་གྱིས་གང་ན། ངན་འགྲོ་ང་རྒྱལ་གྱིས་བྲིད་ཅིང་། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱིས་བསད་བསད་བྲན་དང་ནི། གླེན་པ་མི་སྡུག་ཉམ་ཆུང་དག། ཐམས་ཅད་དང་ནི་ཐམས་ཅད་མཉམ་པར་འགྱུར། ང་རྒྱལ་ཆེ་མཁན་དཀའ་ཐུབ་ཅན། དེ་ཡི་ང་རྒྱལ། དེ་ཡི་ང་རྒྱལ་ཅན། མདོར་ན་སྨད་པ་ཅི་འདྲ་ཡིན་པ་མེད། གང་ཞིག་ང་རྒྱལ་དགྲ་ལས་རྒྱལ་བྱེད། ང་རྒྱལ་ཅན་དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་དཔའ་བ་དེ་ཉིད། གང་ཞིག་ང་རྒྱལ་དགྲ་འདུལ་བ་ཡང་། ངེས་འབྱུང་དེ་འགྲོ་བ་འདུལ་ཞིང་འཇམ་འབྲས་བུ་རྫོགས་པར་བྱེད། ཉོན་མོངས་ཕྱོགས་ཀྱི་ཁྲོད་ནས་ན། རྣམ་པར་ཀུན་ཏུ་བཙན་དུ་སྟེ། རི་དྭགས་ཚོགས་ཀྱི་སེང་གེ་བཞིན། ཡོངས་སུ་རྩོམ་མི་བྱ། ཉམ་ང་ཆེ་དང་ཆུང་ན་ཡང་། མི་ཡི་མིག་ནི་སོགས་དང་དེ་བཞིན་ཉམ་ང་གྱུར་ཀྱང་ཡང་། ཉོན་མོངས་དབང་དུ་མ་བྱ། བདག་ནི་སྲོག་འདི་བསད་གྱུར་དང་། བདག་གི་མགོ་བོ་བཅད་ཀྱང་ལན། རྣམ་པར་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། དེ་ནས་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་རིག་པ་ལས་ནི་གཞན་མི་བྱེད། བཅོམ་ལྡན་འདས་འདུད་པ་ལྟར། བྱ་བའི་ལས་གང་ཡིན་ལས་དེ་ལས་ནི་ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་མངོན། ལས་དེ་མི་མངོན་དགའ་བར་བྱ། དེ་དོན་དུ་ལས་བྱེད་ཅིང་བདེ་བར་མི་འགྱུར། བདེ་འགྱུར་མི་འགྱུར་ཚུལ་མེད་ཅིང་། གང་གིས་ལས་དེ་ཉིད་གང་གིས་ལས་ཉིད་བདེ་འགྱུར་བ་དེ་ལས་མི་བྱེད་ཕྱིར་དེ། སྤུ་གྲིའི་སོར་ཆགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་འདི་ལ་ཞི་བ་ཡི། བསོད་ནམས་ཅི་བསོད་ནམས་ཅི་ལྟ་ཅི་སྟེ་ངོམས། དེ་ལས་ཚར་ཕྱིན་བྱ་ཕྱིར་དེ་ལས་དེ་ལྟས་དེ་ཚར་ཕྱིན་བྱ་ཕྱིར། ཡོ་བྱད་དུ་སྡུག་བསྔལ་ཡིད་ལ་བྱེད་པས་ཚུར་འགྱུར་བ་ལྟར། ལས་དེ་ལ་ཡང་འགྱུར་བྱ། སྟོབས་དང་མཉམ་པ་དང་སྟོབས་དང་སྟོབས་མཉམ་པ་དང་རྗེས་འབྲེལ་ལ་རྗེས་མཐུན་དུ་དོར་མི་བྱ། ལེགས་པར་སེམས་ནི་ཁྱིམ་དང་ཆེས་མང་འདོད་པ་སྟེ། འགྲོ་བྱེད་ནི་ཆེས་མང་དང་ཆེས་མང་འདོད་པས་འདོད་པར་བྱ། ཐབས་ཉིད་དགྲ་དང་ལྷན་ཅིག་ཡོང་བར་བསམ་པ་བཞིན། ཉོན་མོངས་ནི་བསྲུང་བ་ཡིས། ཉོན་མོངས་དགྲ་རྣམས་ཞུམ་པར་བྱ། འོད་དུ་རལ་གྲིར་ལྷུང་གྱུར་དང་། འཇིགས་པས་མྱུར་དུ་ལེན་པ་དང་། དེ་བཞིན་དྲན་པས་བརྩོན་འགྲུས་དང་། ཉེ་བའི་རྒྱབ་འགྲོས་མྱུར་དུ་བླང་། ཇི་ལྟར་དགྲ་ལ་དེ་ནི་དུག་གིས་ནི་ལུས་ལ་ཁྱབ་གྱུར་པ། དེ་བཞིན་སླར་ནི་ཉེས་པ་དང་ཉེས་པའི་སེམས་ལ་ཁྱབ་པར་འགྱུར། ཉེས་པའི་སེམས་ལ་ཁྱབ་པར་འགྱུར། གོང་མར་ཁ་མེད་དེ་འཁོར་ལ་རལ་གྲི་དུ་བའི་རིན་ཏེ། བོ་ན་ཚུལ་དེ་ཉེས་པ་དང་བརྟུལ་ཞུགས་ཅན་གྱིས་དེ་ལྟར་འོང་། དེ་ལས་པང་དུ་ སྦྲུལ་འོང་ན་ཇི་ལྟར་རིམ་པར་ལྡང་བ་ལྟར་དེ་བཞིན་ཉིད་དང་མྱོང་བ་ན། མྱུར་དུ་དེ་ལས་ལྡོག་པའི་ཉེས་པ་འབྱུང་བ་རེ་རེ་བཞིན་བདག་ལ་སྨྲས་ནས་ཅི་ནས་ཀྱང་བདག་ལ་ཆེ་འདི་མི་འབྱུང་བ་འདི་ལྟར་བྱ་ཞེས་ཡུན་རིང་བསམ། དེ་ནས་སྐབས་འདི་དག་ལ་དྲན་པ་གོམས་པ་ཉིད་འགྱུར་ཞེས་རྒྱུ་འདི་ཡིད་མི་འབྱུང་བ་རེ་བའི་ལས་ནི་འདོད་མི་བྱ། ཅི་ནས་ལས་ཀྱི་སྔོན་རོལ་ན་ཐམས་ཅད་ལས་ནི་རྨི་ལམ་དུ་ཡོད་པ་འདི་བག་ཡོད་དམ་དྲན་ཏེ་བདག་ཉིད་དང་བ་ཡང་བར་བྱ། ཇི་ལྟར་རླུང་ནི་འགྲོ་དང་འོང་བས་ཤིང་བལ་དབང་བསྒྱུར་བ། དེ་བཞིན་སྤྲོ་བས་དབང་བསྒྱུར་ཏེ་དེ་ལྟར་ན་ནི་འགྲུབ་པར་འགྱུར། དེ་ལྟར་ན་ནི་འགྲུབ་པར་འགྱུར། རྒྱུ་མཚན་སྦྱོར་བ་ལ་སྙོམས་ལས་བརྩོན་འགྲུས་བརྟན་པ་ཞེས་པ་ལེའུ་བདུན་པའོ། དེར་བརྩོན་འགྲུས་ཅན་ནི་ནི་ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བ་ཡིས་ཉོན་མོངས་བྱེད་པའི་དགྲ་རྣམས་ནི་འགྲོ་དང་སེམས་ནི་དབེན་པ་ཡིས་རྣམ་གཡེང་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་རྣམ་པར་རྟོག་པ་ཡོངས་སུ་དོར། ཆགས་པའི་ཕྱིར་དང་གཉིས་སོགས་ལ་སྲེད་པས་འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་སྤངས་ལ། མཁས་པས་འདི་དག་ཤེས་པར་བྱ། ཞི་གནས་རབ་ཏུ་གནས་ལྷག་མཐོང་གིས། ཉོན་མོངས་རྣམ་པར་ཞི་བྱས་ནས། ཉོན་མོངས་རྣམ་པར་ཞི་བྱས་ནས། རྣམ་པར་ཞི་ནས་རྩ་བྱ་དེ་ནི་འདི་ནི་ཚ་བ་མེད་ལ་དངོས་འགལ་འགྲོ་མེད་དག་ས་གཞི་མེད་དག་ལ། ཡང་དག་ཁྱབ་པར་བྱེད་པ་ཡོད། དེས་ན་ཚེ་རབས་སྟོང་དག་ཏུ། འདོད་པ་མཐོང་ཡང་མི་འགྱུར། མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་ཉམས་འགྱུར་མི་འགྱུར་ལ། མཐོང་ཡང་མི་ངོམས་མི་འགྱུར། མཐོང་ཡང་མི་ངོམས་མི་འགྱུར་བས། སྔར་བཞིན་སྲིད་པས་གདུང་བར་འགྱུར། སེམས་རྣམས་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་འདྲིས། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཐ་མ་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདིའི་དོན་མེད་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཀྱིས། ཡུན་རིང་ཆོས་ཀྱང་འཇིག་པར་འགྱུར། བྱས་དང་སྐལ་པ་མཉམ་གྱུར་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་མི་མཉམ་པར་ཁྲིད་བྱས་ན། བྱིས་པ་དེ་མི་ཤེས་ཞེས་བྱ། སྐད་ཅིག་གིས་ནི་འཛག་འགྱུར་ལ། ཡུན་གྱིས་དེ་ནི་དགྲ་ལས་དགྲར་ཡང་འགྱུར། དགའ་བའི་གནས་ལ་གྲོགས་བྱས་པས། སོ་སོའི་སྐྱེ་བོ་ཀུན་འཁོར་བར་ཕན་པ་མེད་ན་གྲོགས་པར་བྱེད། བདག་ཀྱང་ཕན་པས། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ང་ནི་མ་རྙེད་ན། གྲུབ་པའི་ངན་འགྲོར་འགྲོ་བར་འགྱུར། དུ་ར་དུ་མཉམ་དང་འདྲེན་མ་ལ། ང་རྒྱལ་དུས་ན་འདྲེན་མི་ཉན། རྒྱུད་ན་ཁོང་ཁྲོ་སྐྱེ། རྣམ་ཤེས་བྱེད་ལས་ཕན་པ། རྣམ་ཤེས་བྱེད་ལས་ཕན་པ་ཐོབ། བྱེད་དང་འགྲོགས་ན་བྱིས་པ་ལས། བདག་བསྟོད་གཞན་ལ་སྨོད་པ་དང་། འཁོར་བ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འགྱུར། དེ་ལྟར་བདག་དང་གཞན། དེ་ལྟར་བདག་དང་གཞན་བསྟེན་པས། དེ་ནི་ཕུང་བར་འགྱུར་ལ་ཟེར། དེས་ཀྱང་བདག་གནོད། འདི་དང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མི་འགྱུར་བས། བྱེད་ལས་ཐག་རིང་འགྱུར་བར་བྱ། འཕྲད་ན་དགའ་བའི་མགུ་བྱས་ཏེ། འདྲིས་ཆེན་ཉེ་དུ་མི་འགྱུར་བར། ཐ་མལ་པ་ཙམ་ལེགས་པར་བྱ། བུང་བས་མེ་ཏོག་སྦྲང་རྩི་བཞིན། ཆུ་ཞིང་དུ་ལ་ནི་སྔོན་ལ། ཀུན་ལ་སྔོན་ཆད་མ་མཐོང་ཞིང་། རང་འོས་པ་གནས་པར་བྱ། བདག་ནི་སྙིགས་མ་བཀུར་སྟི་བྱེད། བདག་ལ་མང་པོ་བྱེད། དེ་འདྲའི་རྙེད་པ་ཅན་གྱུར་ན། ཆོས་བོ་དང་བཅས་པ་བྱེད། དེ་བས་རྣམ་པར་རྨོངས་པའི་མི། གང་དང་གང་ལ་གང་བྱ། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དང་དེ་དུ་སྟོང་འགྱུར་དུ། སྡུག་བསྔལ་ཉིད་དུ་སྡུག་བསྔལ་ཉིད་དུ་འགྱུར་ཅིང་ལྡང་། དེ་བས་མཁས་པས་ཆགས་མི་བྱ། ཆགས་ལས་པ་ལ་ནི་འཇིགས་པ་ཆེ། འདི་རང་བཞིན་དུ་འགྱུར་བས། བརྟན་པར་བྱེད་དེ་རབ་ཏུ་ཐོབ། རྙེད་པ་དང་ནི་མ་གྱུར་ཞིང་། གྲགས་དང་རྙེད་པ་མ་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་བྱས་ཏེ། གང་དུ་འདུ་བའི་གང་དུ་འདུ་བའི་བརྟུལ་མེད་དོ། བདག་ལ་མོས་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། བདག་ལ་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད། སེམས་ཅན་མོས་པ་དང་རྩོད་པ་བྱ་བས་ཀྱང་མིན་ན། བདག་འདྲ་ངེས་པས་སྨོས་ཅི་དགོས། དོན་གྱི་བསམ་པ་བཏང་། སེམས་ཅན་རྙེད་པ་མེད་ལ་མོས། རྙེད་པ་ཅན་ལ་མི་མཉེས་འགྱུར། རང་བཞིན་གྲུབ་པ་དེ་དག་གིས། དགའ་བ་ཇི་ལྟར་སྐྱེ་བར་འགྱུར། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ་མི་འབྱུང་བ། བྱིས་པ་འགའ་ཡང་ཤེས་མིན་ཞིང་། བྱིས་པ་རྣམས་ཀྱིས་སུ། ནགས་ན་རི་དྭགས་ཆགས་ན་དང་། ཤིང་ནགས་མི་བདེ་ཆུ་མི་བདེ། འགྲོགས་ན་མི་བདེ། འགྲོགས་ན་བདེ་བ་དག་དང་། ནམ་ཞིག་ལན་གཅིག་གནས་པར་འགྱུར། བུ་གང་ལྷ་ཁང་སྟོང་པ་ལ། བུ་རྣམས་དུ་མ་རྒྱུན་བཞིན། འགྲོགས་ན་ནི་ཇི་སྲིད་ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་། ཆགས་པ་མེད་པར་འགྱུར་ཞེས་གོ། ས་ཕྱོགས་དག་འགེབས་སྲུང་མེད་པར། རང་བཞིན་གྱིས་ནི་ཡང་ན་སུ། རང་དབང་སྤྱོད་ཅིང་ཆགས་མེད་པར། རང་གིས་ཆགས་མེད་པར། ནམ་ཞིག་བདག་ནི་གནས་པར་འགྱུར། ལྷུང་བཟེད་ལ་སོགས་ཉི་ཚེ་དང་། ཀུན་ལ་མི་གོས་གོས་འཆང་ཞིང་། ལུས་འདི་སྦ་བར་མ་བྱས་ཀྱང་། འཇིགས་མེད་གནས་པ་ནམ་ཞིག་འགྱུར། དུར་ཁྲོད་སོགས་ནི་གཞན་དག་ནི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། བདག་གི་ལུས་འདི་ནི། བདག་གི་ལུས་ནི་འདི་ཉིད་ཀྱང་། གང་གིས་གྲིས་ཡོད་པ་དག་ཀྱང་། དྲུང་དུ་ཉེར་འགྲོ་མི་འགྱུར་བ། དེ་ལྟ་བུ་ནི་འགྱུར་བར་འོང་། ལུས་ནི་འཇིག་པ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས། ཅི་ནའང་ཅི་ནའང་ཅི་ནའང་དེ་ཉིད་ཅིས་འཆི་སྟེ། ལུས་སྐད་ཅིག་མི་གནས་ན། སྐད་ཅིག་མཛའ་བས་ཅི་ཞིག་བྱ། ལམ་དག་ཏུ་ནི་ཞུགས་དང་། ཇི་ལྟར་གནས་ནི་འཛིན་པ་ལྟར། དེ་བཞིན་སྲིད་པའི་ལམ་ཞུགས་པའང་། སྐྱེ་བའི་གནས་ནི་ཡོངས་སུ་འཛིན། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་ཞིག་ཡིན་ནི། དེ་ཡི་ལུས་ནི་མ་བརྟས་པ། དེ་སྲིད་བདག་ནི་ནགས་སུ་སོང་། བཤེས་མེད་འཁོན་པའང་མེད་བྱས་ལ། ལུས་འདི་གཅིག་ཏུ་མི་གནས་ཏེ། སྔར་ནི་ཤིང་དང་འདྲར་བརྩིས་ན། ཤི་ནའང་མྱ་ངན་བྱེད་པ་མེད། གྲོང་ན་ཡོད་པ་སོ་སོ་ཀུན་ཀྱང་ནི། གནོད་པ་བྱེད་མེད་པས། འདི་ཡི་སངས་རྒྱས་རྗེས་དྲན་འགྱུར། འདི་ཡི་སངས་རྒྱས་རྗེས་དྲན་སོ་སོར་མྱོང་འགྱུར་བ་མེད། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚལ་ཆུང་ནགས་ཚལ་ཚལ་ཆུང་བདེ་བྱེད་ཅིང་། གཡེང་བ་དང་ཞི་བ་བདག་ཉིད་གཅིག་པུ་གནས་པར་བྱ། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་ཡིན། སེམས་ནི་མཉམ་པར་བྱ་ཞིང་དང་། མཐོང་བར་བྱ་ཕྱིར། དུལ་བར་བྱ་ཕྱིར་བརྩོན་པར་བྱ། འཇིག་རྟེན་འདི་དང་ཕ་རོལ་ཏུ། དབང་ཕྱུག་དང་ནི་དཔུང་རིགས་ཀྱི། དེ་ནི་འདིར་ནི་ཟས་དང་གཅིན་དང་། འདིར་ནི་ཟས་དང་གཅིན་དང་སྐྱུག་ཕ་རོལ་ཏུ་ནི་དམྱལ་སོགས་དྲུག་ཕོ་ཉ་ཕོ་ཉ་མི་ཡི་དངོས། གང་ཕྱིར་དངོས་དམ་པར་གསོལ་བཏབ་ཅིང་། སྡིག་པ་རྣམས་སམ་ཕྲ་མིན་ལའང་། གང་གིས་དོན་དུ་མི་འཛིན་པར། བྱིས་པ་ལའང་བདག་ཞུ་ཞིང་མཛད་ཀྱང་ཟད་པར་བྱེད་གྱུར་ཏེ། གང་ལ་ཡོངས་སུ་སྐྱོ་ན་མཆོག་ཏུ་དགའ་བར་མཆོག་ཏུ་དགའ་གྱུར། དེ་དག་ཉིད་ཀེང་རུས་ཉིད་ཡིན་གཞན་མིན་ན། རང་དབང་ དང་ནི་བདག་མེད་ལ། རབ་ཏུ་འདུད་པས་ཡོངས་ཞི་ནས། ཇི་བཞིན་མྱ་ངན་འདས་མི་འགྱུར། གང་ཞིག་དང་པོ་འབད་དེ་བལྟས། དྲངས་ཀྱང་ངོ་ཚའི་འོག་ཏུ་བདག་ལྟུང་། སྔོན་ནི་མཐོང་ངམ་མ་མཐོང་ཡང་། གོས་ཀྱིས་གདོང་ནི་གཡོགས་པར་འགྱུར། ཁྱོད་ཀྱིས་ཉོན་མོངས་གདོང་བསྟན་ནས། དེ་དག་ངན་སོང་སྐྱུར་བ་ཞེས་བྱ་བའི། གོས་ཀྱིས་གསལ་བྱེད་གདོང་ནི། ད་ལྟ་ཕྱི་ཕྱིར་འབྱེར་བར་བྱེད། གཞན་དག་མིག་གིས་བལྟས་ན་ཡང་། གང་ཞིག་ཡོངས་སུ་སོང་གྱུར་པ། དེ་ཚེ་དེ་ནི་དེ་ཚང་ན། སེར་སྣ་ཅན་ཁྱོད་ཅིས་མི་སྲུང་། ཤ་ཡི་ཕུང་པོ་འདི་མཐོང་ནས། བྱ་རྒོད་དང་ནི་གཞན། བྱ་རྒོད་དང་གཞན་ཟ་བྱེད་ན། གཞན་གྱི་ཟས་ལ་མི་རྟོག་པའི། བྲམ་ཟེ་ཙནྡན་ཅན་གྱིས་ཁྱོད་རུས་གོང་ཉིད་དུ། མཐོང་ནས་ནི་མི་འགུལ་བ་ཡང་། མི་འགུལ་ཡང་ནི་ཁྱོད་རང་ནི། རོ་ལངས་བཞིན་དུ་འགའ་ཡིས་ཀྱང་། སྤྱོད་པར་གྱུར་ན་ཅིས་མི་འཇིགས། གང་ལ་གཡོ་དང་འདི་བྱ་བ། དེ་མ་གཡོས་ན་ཅིས་མི་འདུད། དེ་ན་གོ་མ་ནི། དེ་ལ་གོ་མ་ནི་གཡོ་བ་ལ་ནི་ཅི་ཕྱིར་འགྱོད། ཟས་ནི་སྤྱི་བོ་ཉིད་ལས་ནི། བཤང་དང་ནི་བཤང་དང་སྐ་ཅོ་འབྱུང་གྱུར་ན། དེ་ལས་བཤང་ལ་མི་དགའ་ཞིང་། གང་ལ་ཁྱོད་ཅི་དགའ། ཞིམ་པར་རིག་ན་ངེས་པར། ངན་ལ་ཕྱོགས་ནི་འཇམ་པ་ཡིན། ངན་ལ་དགའ་བར་འགྱུར་བ། དྲི་ང་འཛག་པ་མ་ཞིམ། འདོད་ལྡན་མི་གཙང་བ་ལ་རྨོངས། འདོད་ལྡན་ངེས་པར་རྨོངས་པ་ན། ཞིམ་པར་རིག་ན་འཇམ་པ་ལའང་། ཉེ་བར་ཁྱབ་པར་མི་ནུས། དེ་ལ་ཁྲོ་བ་དག་ཏུ་ཅི། གལ་ཏེ་མི་གཙང་ཆ་མེད་ན། དྲི་ཟའི་རྒྱུས་པ་འདྲིལ་བ་ལ། ཤ་ཡི་འདམ་གྱིས་ཞལ་ཟས་ཅི། གཞན་ཁྱོད་ཅིའི་ཕྱིར་པང་དུ་སྤྱོད། ཁྱོད་ཉིད་མི་གཙང་མང་ཡོད་པ། ཁྱོད་ཉིད་མི་གཙང་མང་ཡོད་པ། དེ་ཉིད་ལ་ཁྱོད་བསྟེན་སྤྱོད་ཅིང་། མི་གཙང་བྱེད་པ་གཞན་དག་ལའང་། མི་གཙང་བརྐམ་པས་འདོད་པར་བྱེད། བདག་ནི་ཤ་འདི་ལ་དགའ་ཞིང་། རི་དྭགས་ཟ་བར་འདོད་པ་ཀོ། སེམས་ཅན་སེམས་མེད་པ་ཡི་རང་བཞིན་གྱི། ཤ་ཀོ་ཤ་ནི་ཁྱོད་ཀོ་ཅིས་མི་འདོད། འདོད་སེམས་གང་ཡིན་པ་དེ། རི་དྭགས་ལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མེད། དེ་མི་ཤེས་དེ་ཅི་ཞིག་བྱ། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོག་ངོ་མཚར་མི་ཆེ་ཡི། རང་ཉིད་མི་གཙང་ཉིད་ཡིན་པར། རྟོགས་པར་མི་འགྱུར་ངོ་མཚར་ཆེ། སྤྲིན་བྲལ་ཉི་ཟེར་ཁ་བྱེ་བའི། པདྨ་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་ཟས་ལ་ཅི་ཕྱིར་དགའ། ས་ཕྱོགས་མི་གཙང་གི་བ། གལ་ཏེ་རིག་པར་མི་འདོད་ན། གང་ལས་དེ། གང་ལས་དེ་ནི་བྱུང་བ་ཡི། གང་ལས་བྱུང་བ་ཡི། ལུས་འདི་ཅི་ཕྱིར་ཁྱོད་རིག་འདོད། གལ་ཏེ་མི་གཙང་ཆ་མེད་ན། མི་གཙང་ནི་མི་གཙང་གཞན་ལས་བྱུང་འགྱུར་ཞིང་། དེ་ཡི་ས་བོན་དེ་བྱས་ན། གཞན་ཁྱོད་ཅི་ཕྱིར་པང་དུ་སྤྱོད། མི་གཙང་ལས་བྱུང་མི་གཙང་སེམས། བྱུང་བ་ཁྱོད་སེམས་བྱུང་བའང་ཁྱོད་འདོད་མི་བྱེད་པ། མི་བྱེད་ལ། མི་གཙང་མང་གི་རང་བཞིན་ལུས། མི་གཙང་བྱེད་པའང་འདོད་པར། མི་གཙང་བའང་འདོད་པར་བྱེད། ཁྱོད་ནི་རང་ཉིད་མི་གཙང་ལ་སྨོད་པར་མི་བྱེད། མ་ཟད་ཀྱི་མི་གཙང་སྐྱེས་པ་མི་གཙང་ལ་བརྐམ་པས་གཞན་ཡང་འདོད་པར་བྱེད། ག་བུར་ལ་སོགས་ཡིད་འོང་དང་། འབྲས་ཆན་དག་དང་ཚོད་མའང་རུང་། འཁར་ཆུ་ཕྱིར་བྱུང་བོར་བ་ཡི། ས་ཡང་མི་གཙང་བཙོག་པར་འགྱུར། གལ་ཏེ་མི་གཙང་འདི་འདྲ་བ། སྔོན་སོང་ཁྱོད་ཀྱང་ཚེ་དང་དུད་འགྲོ་དག་ཏུ་བོར་བའི་ལུས། མི་གཙང་གཞན་ཡང་ལྟ་བར་བྱེད། གང་ལས་པགས་པས་ཁ་བྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བ། ཅི་ཡང་འདིར་མིན་ཅི་ཡང་འདིར་དེ་ཉིད་ལ། ཆེ་ཞིང་དགའ་བ་སྐྱེ་བར་འགྱུར། ལུས་ལ་བསྐུས་པའི་དྲི་དེ་ཡང་། ཙན་དན་སོགས་ཡིན་གཞན་མ་ཡིན། བྲན་གྱི་དྲི་དེ་གཞན་དག་ལ་ཅིར་ཡང་ཁྱབ་པར་བྱེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལས་ཡིན་མིན་ནམ། འཇིག་རྟེན་དོན་མེད་སྲིད་པ་དག། ཅི་སྟེ་དེ་ལ་དྲི་ཞིམ་ཀུན་མིན་ཏེ། དྲི་ཞིམ་ཙན་དན་ནི་ལུས་ལ་དེ། དྲི་ཞིམ་ནི་ལུས་ལ་འདིར་ནི་ཅི་ཞིག་འབྱུང་། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་ཁྱབ་པར་བྱེད། གལ་ཏེ་སྐྲ་སེན་རིང་བ་དང་། སོ་ཆ་དྲི་བཅས་འདམ་གྱི་དྲི། བསྒོས་པའི་ལུས་ཀྱི་རང་བཞིན་ནི། གཅེར་བུ་འབྱེད་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། དེ་མེད་ཕྱིར་ཇི་ལྟར་ཅི། བདག་ལ་རྨོངས་པས་འབད་པ། བདག་ལ་རྨོངས་པས་འབད་པ་ཡིས་མྱོས་པ་འདི། མྱོས་པས། བདག་ལ་རྨོངས་པས་མྱོས་པ། བདག་ལ་རྨོངས་པས་འབད་པ་ཡིས་མྱོས་པས། ས་འདི་ཀུན་ཏུ་འཁྲུགས། རིང་བ་ཞིག་ཏུ་ནི། དུར་ཁྲོད་དུ་ནི་ཡིད་འགྱུར་ན། ཡུ་བའི་རུས་གོང་ཅེས་བྱ་བའི། གྲོང་གི་དུར་ཁྲོད་ལ་དགའ། དེ་ལྟར་མི་གཙང་གྱུར་ནས་རིགས་མེད་པ་ནི་མི་འདོད་དེ། ཡིད་འགྱུར་བའི་ཤ་དང་དང་། དེ་འགྱུར་བའི་ཤ་དང་ནི། གཉེན་ལ་སོགས་གནོད་པར་འགྱུར། བྱེད་པ་ནོར་བུས་མི་ནུས་པས། དར་ལ་བབ་ནས་ཅིས་མི་བདེ། ནོར་སོགས་པ་ཡི་ཚེ་ཐུང་ན་རྒས་ནས། འདོད་པའི་ཕྱིར་བྱ་འདོད་ལྡན་ངེས་པ་ཉིད་རང་ལས་ཀྱིས་ཡོངས་འདུག་སྟེ། ཁྱིམ་དུ་འོངས་ནས་ཁྱིམ་ལས་རོ་དང་འདྲ་བར་ཉེ་བར་བྱེད། ཁ་ཅིག་རྗེས་འགྲོའི་མྱུར་མོ། རྗེས་འགྲོའི་མྱུར་མོ་དང་། རིང་དུ་སོང་ཡང་སྡུག་བསྔལ་ཅན། བུད་མེད་འདོད་བཞིན་བུད་མེད་རྣམས། ཆུ་བུར་ལུས་ཀྱང་མཐོང་མི་འགྱུར། བདག་ལ་ཕན་འདོད་རྣམས་རྨོངས་པས་གང་། ཡང་དོན་ཉིད་དུ་སོང་ཡང་། དེ་མ་ཐུབ་པར་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་དེད། ལ་ལས་རང་གི་ལུས་བཙོངས་ཤིང་། དབང་མེད་གཞན་གྱི་ཁུར་གྱུར་ཏེ། ཁྱོ་དང་ཁྱོ་བོ་བྱུང་ན། ཤིང་དྲུང་དགོན་པར་བབ་པ་བྱུང་། ལུས་ལས་པའི་གླེན་པ་དག་ཚོང་འདུས་འཚོ་བར་བྱའོ་ཞེས། སྲོག་ཐོར་དོ་ཞིང་གཡུལ་དུ་འཇུག་དེ་ཕྱིར་བྲན་དུ། སྲོག་ཐོར་དོ་ཞིང་གཡུལ་དུ་འཇུག་ཁྱི་ཕྱིར་བྲན་དུ་འགྲོ་བར་བྱེད། འདོད་ལྡན་ལ་ལས་ལུས་ཀྱང་བཅད། ཁ་ཅིག་ས་ཀྱི་རྩེ་ལ་བཙུགས། ཁ་ཅིག་མདུང་ཐུང་དག་གིས་བསྣུན། ཁ་ཅིག་བསྲེགས་པ་དག་ཀྱང་སྣང་། ཁ་ཅིག་བསྲེགས་པ་དག་ཀྱང་སྣང་། ཁ་ཅིག་བསྲེགས་པ་དག་ཀྱང་སོགས་དག་ཀྱང་། བསགས་དང་བསྲུང་དང་བརླག་པའི་སྡུག་བསྔལ། ནོར་ལས་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེང་བར་གྱུར་ན། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། འདི་རྣམས་ལ་འདོད་ལྡན་རྣམས་ལ་དེ་ལ་སོགས། ཉེས་དམིགས་མང་བའང་ཉེས་དམིགས་ལ་གནོད་འགྱུར་ཏེ། ཤིང་རྟ་འདྲེན་པའི་ཆུ་ལ་ནི། རྩྭ་ནི་ཁམ་འགའ་ཟོས་པ་བཞིན། ཆོས་ཀྱི་འབྲུ་རྣམས་མི་དཀོན་པས། མནོ་ཆུང་གང་ཡིན་དེ་ཡི་དོན་དུ། དལ་འབྱོར་དོན་དུ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་ཀྱང་། ལུས་ནི་ངེས་པར་ཉེས་བྱས་ཤིང་། དམྱལ་ལ་སོགས་པ་ཀུན་ཀྱང་། སྐྱེན་པོ་མིན་ཕྱིར་དུས་ཀུན་ཏུ། དུབ་པའི་ཚེགས་ཆུང་གང་ཡིན་པ། དེ་བྱས་པའི་ཆ་ཙམ་གྱིས། ཚེགས་ཀྱིས་སངས་རྒྱས་ཉིད་འགྲུབ་ན། འདོད་ལྡན་བྱང་ཆུབ་སྐྱོ་བས་སྡུག་བསྔལ་ཆེ་ལ་བྱང་ཆུབ་མེད། དམྱལ་སོགས་སྡུག་བསྔལ་བསམ་བྱས་ནས། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་ཡང་ཚ་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད། དེར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བར་བྱེད། རྩོད་དང་ཉོན་མོངས་བཅས་སྟོང་པ། ཞི་བའི་ནགས་ཀྱི་ནང་དག་ཏུ། སྐལ་ལྡན་དག་ཡོད་ཙན་དན་གྱིས་བཟོས་པའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བར། འགྲམ་ཆུ་ནང་རོང་ཡིད་རྒྱུ་བ་ཡིས། གཞན་ལ་ཕན་དོན་སེམས་ཤིང་ཁྱབ་བྱེད། ཁང་སྟོང་ཤིང་དྲུང་ཕུག་དག་དང་། སྦུབས་དག་ཏུ་གང་དུ་ཇི་སྲིད་འདོད་གནས་པ། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤང་། རྟོག་མེད་པ་ཡང་ཅིག་རང་ཡང་སྤྱོད་ཅིང་ཆགས་མེད་པ། གང་ཡང་རང་བཞིན་ཆགས་མེད་པ། གང་དང་ཡང་ནི་འབྲལ་མེད་པ། ཆོག་ཤེས་ལས་ཤེས་གང་ཡིན་པ། དབང་པོས་ཀྱང་ནི་དེ་ཉིད་དགའ། དེ་ལ་སོགས་རྣམ་པར་གཡེང་མེད་པའི། འོན་ཡོན་ཏན་བསམ་གྱིས་ནི། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། བདག་དང་གཞན་དོན་ཉམས་ལེན་བྱ། དངོས་གཉེན་དང་མི་མཐུན་ཀུན། བདེ་དང་སྡུག་བསྔལ་ཉམས་དང་ཐམས་ཅད། བདག་གཞན་བསྲུང་བར་བྱ། ལག་པ་ལ་སོགས་རྣམས། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་བྱས་པ་ལྟར། དེ་མིན་དེ་བཞིན་རོ་དང་བདེ་སྟེ། སྡུག་དང་ཐམས་ཅད་བདག་གཞན་བདེ་བ། བདག་གཞན་བདེ་བ་འདོད་སྙམ་བྱེད། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟ་ནའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་དག་སྡུག་བསྔལ་དེ་བདག་ཏུ་ཞེན་པས་མི་བཟོད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་མོས་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་ཏུ་ཞེན། གཞན་གྱི་བདག་ཏུ་ཞེན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་གཞན། གང་ཚེ་བདག་དང་གཞན་གཉིས་ཀ། འདི་ལྟ་བུ་གསུམ་པོ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་ཅེས་དེ་བརྩོན་བྱེད། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་གསུམ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་སྲུང་། མ་འོངས་པ་ཡི་སྡུག་བསྔལ་ཡང་མི་གནོད། གནོད་མི་བྱེད་ན་ཅི། གནོད་མི་བྱེད་ན་དེ་ཅིས་སྲུང་། བདག་གིས་དེ་ནི་མྱོང་སྙམ་པའི། རྣམ་པར་རྟོག་དེ་ལོག་སྟེ། དེ་ལྟར་ཤི་བའང་བདག་ཉིད་ལ། ལྕི་བའང་དེ་ལྟར་ཤི་བའང་གཞན་ཉིད་ལ། ལྕི་བའང་གཞན་ཉིད། ལྕི་བ་ཡང་ནི་གཞན་ཉིད་ཡིན། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་དོན་ལ་མེ་མེད་དེ་ཕྱིར། དེ་ནི་དེ་བསྲུང་བྱ་ག་ལ་མེད་ཡང་འདིར། བདག་ཏུ་འཛིན་པའི་རྒྱུ་ཞིག་ན། ནང་གི་མི་དང་བདག་གཞན་མི་རིགས་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད། རྒྱུ་དང་ཚུལ་བྱ་ནི། ཕྲེང་བ་མང་ལ་སོགས་བཞིན་དུ། སྡུག་བསྔལ་གྱིས་ནི་གང་དེ་མེད་པ་དེ། དེ་འདི་སུ་ཞིག་དབང་འགྱུར། སྡུག་བསྔལ་བདག་པོ་མེད་པར་ནི། མཚོན་ཆའི་དགྲ་མེད་པ་ཉིད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ངེས་པར་འདིར་ནི་ཅི་ཞིག་བྱ། ངེས་པས་འདིར་ནི་ཅི་ཞིག་བྱ། ཅི་ཕྱིར་ཀུན་གྱི་སྡུག་བསྔལ་དེ། བཟློག་པར་བྱ་ཞེས་བཙལ་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་དུ། དེ་མིན། གལ་ཏེ་བཟློག་ནའང་ཐམས་ཅད་དུ། དེ་མིན། གལ་ཏེ་བཟློག་ནའང་ཐམས་ཅད་དུ། དེ་མིན་བདག་ཀྱང་སེམས་ཅན་བཞིན། གཉེན་གྱི་སྡུག་བསྔལ་མ་གྱུར་པ། ཅིའི་ཕྱིར་ནད་ཀྱིས། ཅིའི་ཕྱིར་ན་འགྲོ་བའི་སྡུག་བསྔལ་བསམ་བྱས་ནས། དེ་ཕྱིར་སྙིང་རྗེའི་སྡུག་བསྔལ་མང་། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་གྱུར་ན། ཚེ་དང་ལྡན་པའི་སྡུག་བསྔལ་དེ། རང་དང་གཞན་ལ་ཅི་བྱ་ཉིད། དེས་ན་མེ་ཏོག་ཟླ་མཛེས་ཅེས་བྱ་བ། ཞེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་སེལ་འགྱུར་ཕྱིར། དེ་ལྟར་རྒྱུད་ནི་དགོངས་པ་ལས། གཞན་གྱི་སྡུག་བསྔལ་ཞེས་དགའ་བའི་དཔེ། མེ་ཏོག་ངང་པ་ལྟར། མནར་མེད་པར་ཡང་འཇུག་པར་བྱེད། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ནི་ཅིས་ནི་ཆོག་མིན་ནའང་། ཐར་པ་འདོད་པས་ཅི་ཞིག་བྱ། དེ་ལྟས་གཞན་གྱི་དོན་བྱེད་ཀྱང་། རླུང་སེམས་དང་ནི་ངོ་མཚར་མེད། གཅིག་ཏུ་གཞན་དོན་ལ་དགའ་བ། རྣམ་བདེན་འབྲས་བུ་རྣམ་འབྲས་བུ་རེ་བ་མེད། དེ་བས་ཇི་ལྟར་ཆུང་ངུ་ན། མི་དགེ་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་བརྟན་པར། སྙིང་རྗེའི་སེམས་ལྟར་བྱ། གོམས་པ་ཡིས་ནི་གཞན་དག་གི། ཁོ་ཁྲག་གིས་བཏེགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་གིས་ཅིའི་ཕྱིར་བདག་གིས་ཅིའི་ཕྱིར་མི་བསྲུང་། བདག་གི་ལུས་ནི་གཞན་ལ་གཏོང་བར། བཞག་པ་དེར་དཀའ་བ་མེད། བདག་ཉིད་སྐྱོན་དང་བདག་ཉིད་སྐྱོན་བཅས་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་དང་། གཞན་བླང་བ་ཡི། གཞན་བླང་བ་ནི་བསྒོམ་པར་བྱ། དེ་ལག་པ་ལ་སོགས་པ་ཡི་ལུས་ཀྱི་ཡན་ལག་ཡིན་འདོད་ལྟར། རྗེས་འགྲོ་ཡན་ལག་ཏུ། ཅིའི་ཕྱིར་ལུས་ཅན་རྣམས་མི་འདོད། དེ་ལྟར་བདག་མེད་ལུས་འདི་ལ། གོམས་པས་བདག་གི་བློ་འབྱུང་ལ། དེ་བཞིན་སེམས་ཅན་གཞན་ལ་ཡང་། གོམས་པས་བདག་བློ་སྐྱེ་མི་སྐྱེ། དེ་ལྟ་ན་ནི་གཞན་གྱི་དོན་བྱེད་ཀྱང་། ངོ་ཚར་རླུང་མི་འབྱུང་། བདག་ཉིད་ཟས་ཟོས་ནས་ཕན་ལ་གཞན་ལ་རེ་བ་མི་འབྱུང་། བདག་ཉིད་ཀྱིས་ནི་ཟས་ཟོས་ནས་གཞན་ལ་ལན་ལ་རེ་བ་མི་འབྱུང་ཞིང་། དེ་བས་ཇི་ལྟར་ཆུང་ངུ་ནའང་། མི་དགེ་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་གོམས་པར་བྱེད། དེ་བས་སྔོན་ཆད་རིང་ཚེ་དུ་མི་ཐུབ་ཅིང་། འདི་སྔོན་ཆད་རིང་ཚེ་དུ་ཅི་མི་འགྲོ་ཡི། ཀུན་གྱི་འཁོར་བའི་འཇིགས་པ་སེལ་བའི་ཕྱིར། རང་གི་ཚེ་ཡང་བྱིན་གྱིས་བརླབས། དཀའ་ལས་ཕྱིར་ལྡོག་མི་བྱ་སྟེ། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་དུ་བགྱིས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བྱ་བའི་གསང་བའི་དམ་པ་ཅི་བྱ། བདག་ལུས་གང་ལ་ཆགས་པ་ཡིས། འཇིགས་བྱུང་གནས་ལའང་འཇིགས་པ། འཇིགས་བྱེད་པ་འཇོམས་བྱེད་པའི། ལུས་འདི་ལ་སུ་ཞིག་དགྲ་བཞིན་སྡང་བར་བྱེད། ལུས་གང་བཀྲེས་དང་སྐོམ་པས་ནི། གསོ་བས་ཀྱང་ཆོག་ཅེས་འདོད་པས། བྱ་དང་རི་དྭགས་བྱ་དང་ཉ་དང་རི་དྭགས་དག་གསོད་བྱེད་ཅིང་གླང་པོ་ཆེ། གང་ཞིག་ཁྱི་དང་རིམ་གྲོའི་ཕྱིར། ཕ་དང་མ་ཡང་གསོད་བྱེད་ཅིང་། དཀོན་མཆོག་གསུམ་གྱིས་བསྐུལ་བསྐུལ་ནས། དེ་ནི་མནར་མེད་སྲེག་པར་འགྱུར། ཁམས་གསུམ་གྱི་ལུས་དེ་ལ་འདུད་ཅིང་། སྲུང་དང་མཆོད་བྱེད་ཅིང་། དེ་ལ་སུ་ཞིག་དགྲ་བཞིན་དུ་ལྟ་བར་མི་བྱེད། བརྙས་མི་བྱེད། གལ་ཏེ་ན་ཅི་བྱེད་ཅེས། བདག་གཞན་སེམས་པ་དེ་འདྲེ་ཡི་ཚུལ། གལ་ཏེ་བྱེད་ན་ཅི་བྱེད་ཅེས། གཞན་དོན་སེམས་པ་ལྷ་ཡི་ཆོས། བདག་ཕྱིར་གཞན་ལ་གནོད་བྱེད་ན། གཉེན་ལ་སོགས་པ་དང་ནི་ཀུན་གྱི་གཞན་ལ། གཞན་ཕྱིར་བདག་ལ་གནོད་བྱེད་ན། ཕུན་སུམ་ཚོགས་པ་ཐམས་ཅད་དུ། བདག་ཉིད་ཐོབ་པར་འདོད་པ་དེ། འདོད་པ་དེ། ངན་འགྲོ་ངན་དང་ལེན་པར་འགྱུར། དེ་ཉིད་གཞན་ལ་སྤོ་བྱེད་ན། དེ་ནི་རིམ་པ་ཐོབ་པར་འགྱུར། བདག་གི་དོན་དུ་གཞན་བསྐུལ་ན། བྲན་ལ་སོགས་པ་མྱོང་བར་འགྱུར། གཞན་དོན་བདག་བྱེད་ན། བྲན་སོགས་མྱོང་བར་འགྱུར། གཞན་གྱི་དོན་དུ་བདག་བྱེད་ན། དེད་དཔོན་ཉིད་དུ་རྗེ་དཔོན་ཉིད་སོགས་མྱོང་བར་འགྱུར་ཏེ། བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་སྦྱིན་པ་དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་ཞེས་དང་མི་འཇིགས་པ་བྱེད་པ་རང་གི་དོན་གྱིས་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་ཉིད་ཀྱིས་ནི་ཞི་བ་འདོད་དག་ཅིང་། བདག་བདེ་གཞན་གྱི་སྡུག་དང་ཡང་དག་འགྱུར་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འདི་རུ་ཡོད་པ་ཞུ་མཁན་འཇིག་རྟེན་ཕ་རོལ་ཕར་ཕྱིན། འཇིག་རྟེན་ཕ་རོལ་ཕར་ཕྱིན་མཁན། བྲན་གཡོག་ལས་མི་བྱ་བ་དང་། རྗེ་དཔོན་ངན་པ་མི་འདིར་བ། ཚེ་འདི་ཡང་ཚེ་འདིའི་དོན་ཡང་འགྲུབ་མི་འགྱུར། མཐོང་དང་མ་མཐོང་འདི་འགྲུབ་པའི་ཕུན་ཚོགས་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱས་པའི་རྒྱུ། རྨོངས་པའི་སྡུག་བསྔལ་མི་བཟད་ལེན། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འདི་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་ཏེ། བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེ་ཀོ་བདག་ལ་ཅི་བྱ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་ཤིང་། འདིར་ནི་ཅེས་ཞུ་བ་ལྟར་བཞིན་དུ། གཞན་གྱི་སྡུག་བསྔལ་ཞི་བའི་ཕྱིར། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་གིས་གཞན་རྣམས་བདག་བཞིན་བསྲུང་བར་བྱ། བདག་ནི་གཞན་གྱི་དབང་གྱུར་ཅེས་བགྱི། ཁྱོད་ངེས་པར་གཞན་གྱིས་ལ། སེམས་ཅན་ཀུན་དོན་མ་ཐོབ་པར། བདག་ནི་ཁྱོད་ཀྱི་གཞན་མི་བསམ། གཞན་དབང་མི་ལ་སོགས་པ་ཡི། རང་དོན་པར་རིགས་མ་ཡིན། དེ་དོན་མི་ལ་སོགས་པ་ཡི། དེ་ལ་རོལ་པར་བྱ་མི་རིགས། དེས་ན་སེམས་ཅན་ཚོགས་ཀྱི་དེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་ནི་འཕྲོག་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། སྨྲས་སོ། བདག་ཏུ་བྱེད་པ་དང་། གཞན་ཉིད་དུ་ནི་བདག་བྱེད་ན། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་གང་། འདི་ནི་བཀུར་བྱེད་བདག་ནི་མིན། དེ་བཞིན་བདག་གིས་མ་རྙེད་ཅིང་། འདི་ནི་དུས་ཀྱི་བདག་ལ་མིན། འདི་བདག་ནི་སྡུག་བསྔལ་ལ། བདག་ནི་ལས་རྣམས་བྱེད་པ་དང་། འདི་ནི་སྡུག་བསྔལ་དུ་ནི། འདི་ནི་འཇིག་རྟེན་ལ་ཆེ་དང་བདག་དམན། ཡོན་ཏན་མེད་པར་གྲགས། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད། གང་བས་འདི་དམན་དེ་ཡོད་དེ། གང་བས་བདག་མཆོག་དེ་ཡང་ཡོད། ཚུལ་ཁྲིམས་ལྟ་བ་གོས་སོགས་ནི། མི་ཐོབ་ཅེས་བདག་དབང་མིན། ཅི་ནུས་བདག་ནི་བསྲུང་དགོས་ཏེ། ནུས་པའང་བདག་གིས་དང་དུ་བླང་། འོན་ཏེ་བདག་འདི་བསྲུང་བྱ་མིན། དེ་ཅི་ཕྱིར་བདག་ལ་བརྙས་པར་བྱེད། བདག་ལ་དེ་ཡི་ཡོན་ཏན་གྱིས། ཅི་བྱ་འདི་དག་ཡོན་ཏན་ཅན། ངན་འགྲོ་དུ་བའི་ཁར་གནས་པར། འགྲོ་ལ་སྙིང་རྗེ་མེད་པ་འདི། ཅི་ལ་ཡོན་ཏན་རློམ་པ་ཡི། མཁས་པ་དག་ནི་དུ་བར་འགྱུར། བདག་དང་མཉམ་ལ་ལྟོས་ནས་ནི། རང་གང་གིས་རང་ཉིད་ལྷག་བྱའི་ཕྱིར། བདག་གིས་རྙེད་དང་བཀུར་སྟི་རྩོད་པ་ཡིས་ཀྱང་ངེས་པར་འགྲུབ། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོབ་པར་མི་འགྱུར་བ། བདག་གི་སྐྱོན་ཡང་སྤང་བྱ་ཞིང་། བདག་ནི་ཁྱོད་འགྱུར་འདི་ལ་མེད། བདག་ནི་ཁྱོད་འགྱུར་འདི་ལ་མེད། བདག་དེང་རྙེད་པ་ལས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མེད། འདི་ནི་མ་རུངས་བྱེད་པ་ལ། ཡུན་རིང་བདག་ནི་དགའ་བ། ཡུན་རིང་བདག་ནི་དགའ་བས་ལྟ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨད་པ་དག་ཏུ་བྱ། ལས་ཉོན། ཕན་ཚུན་སྨད་པ་དག་ཏུ་བྱ། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། འདི་དག་ཐོས་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་པར་བགྱི། དེ་ལྟར་ཀུན་ལ་གྲགས་པ་ཡི། བདག་ནི་ཡོན་ཏན་དོན་ནི་བཟོད་པ་པོ། སྤོབས་དང་དགའ་བར་ཅི་འགྱུར་བའི། ཅི་ལ་ནི་ཡོངས་སུ་སྤྱོད། ཅི་སྟེ་འདི་ལ་གཉིས་ཡོད་ཀྱང་། གལ་ཏེ་ང་ཡི་ལས་བྱས་ན། འདི་ལ་སོགས་པ་ཐམས་ཅད་ནི། བདག་གི་སྟོབས་ཀྱིས་དེ་བླང་བྱ། འདི་ནི་འདི་ལས་ཉམས་བྱ་ཞིང་། བདག་གི་ནུས་དང་དེ་དག་སྦྱར་བྱ། འདི་སྦྱར་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱེད། འདི་ཁྱོད་རང་དོན་བྱེད་ནུས་པས། དཀའ་བ་གྲངས་མེད་འདི་སྤྱོད་ཅིང་། ངལ་བ་ཆེན་པོ་དེ་ལྟ་བུ་སྤྱོད་ཅིང་། སྡུག་བསྔལ་འབའ་ཞིག་སྒྲུབ། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་པ་དང་། ཐོད་རྒལ་ནི་མི་བསླུ་བས་དེ་བཞིན། ཐོད་རྒལ་ལས་མི་གཡོ་དེ་ཡི་ཡོན་ཏན་ཆེ་མཐོང་འགྱུར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱེད་པར། གལ་ཏེ་ཁྱོད་སྔ་དུས་སུ་ལས་འདི་བྱེད་པར་གྱུར་ན་ནི། སངས་རྒྱས་ཕུན་ཚོགས་འདི་མེད་པ། གནས་སྐབས་འདི་ནི་འགྱུར་མི་སྲིད། དེ་བས་དེ་ལྟར་གཞན་དག་གི་ཁོ་ཐག་གི་ཐིགས་པ་ལ་ཁྱོད། ཁོ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་དང་། དེ་བཞིན་གཞན་ལའང་བཀོལ་བར་བྱེད། གཞན་གྱི་སྟོབས་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལའང་ཕན་པར་སྤྱོད། བདག་གཅེས་གཞན་ནི་མི་གཅེས་པ། བདག་ཏུ་གཞན་ནི་སྨྲ་བ་དང་། བདག་ནི་ཕན་བྱེད་གཞན་མི་ཤེས། བདག་ལ་ཕྲག་དོག་ཅིས་མི་བྱེད། བདག་ནི་འདི་དང་བྲལ་གྱུར་ཏེ། གཞན་གྱི་སྡུག་བསྔལ་བདག་ལ་འགྱུར། གང་ཚེ་འདི་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། གཞན་གྱི་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། བདག་གི་ཉེས་པ་ཆུང་ངུས་ཀྱང་། སྐྱེ་བོ་མང་ལ་རབ་ཏུ། རང་གི་ཉེས་པ་ཆུང་ངུས་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོག། གཞན་གྱི་གྲགས་པ་ལྷག་གྱུར་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་བྱེད། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཅིས་མི་བསྟོད། གློ་བུར་ཡོན་ཏན་ཅིས་མི་བསྟོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། བརྒལ་ཀྱང་མི་ཤེས་ལྟར་བྱེད། མདོར་ན་བདག་གི་དོན་བྱེད་ཅེས། ཆོས་ཀྱི་གཞན་ལ་གནོད་བྱེད་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་བྱེད། འདི་ནི་ཉག་ཕྲ་ཚུལ་འགྱུར། འདི་ནི་ཉག་ཕྲ་འགྱུར་ཚུལ་དུ། ཤེས་བགྱི་བར་ནི་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག་དེ་བྱ་དེ་ལྟར་གནས་བྱ་ཞིང་། དེ་ལྟར་ཆོས་ཀྱིས་མི་བྱ་བ། དེ་ལྟར་དེ་ནི་དབང་བྱ། དེ་ལྟར་དེ་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། འོན་ཏེ་དེ་ལྟར་བསྡམས་ཀྱང་ནི། ཟིན་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་དེ་ནི། ཁྱོད་ཉིད་ཚར་གཅད་བྱ་བར་ཟད། ཁྱོད་ཀྱིས་ཁོ་བོ་གར་བརླག་པའི། སྔོན་གྱི་དུས་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གར་གང་དུ་འགྲོ། ཁྱོད་ཀྱིས་དྲིས་པ་ཞུམ་པར་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་ལྟོས་ཀྱི། རང་བདག་གིས་གཞན་ལ་ཁྱོད་བཙོང་གིས། སྐྱོར་མ་སེམས་ཞོ་ཤས་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་དེ་ལྟར་ཞིག་ཁོ་བོ་བྱིན་པས་ཡུན་རིང་དུ། དེ་ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་ཞུམ། ཅི་སྟེ་བདག་ནི་དགར་འདོད་ན། རང་ལ་བདག་གིས་དགར་མི་བྱ། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ཇི་ལྟར་ཇི་ལྟར་མདུན་གྱི་ནི། ཡོངས་སུ་སྐྱོང་བར་བྱེད་ཅེས་པ། དེ་ལྟར་དེ་ལྟར་ཤིན་ཏུ་ནི། བསིལ་རེག་ཅན་གྱུར་ཉིད་དུ་ལྷུང་། དེ་ལྟར་ལྟུང་བ་དེ་ཡིས་ཡང་། འདོད་པ་ས་འདི་ཐམས་ཅད་ཀྱི། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ཅེས། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་བྱེད་པར་འགྱུར། གང་ཞིག་ཀུན་ལ་དོན་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། འབད་ཕྱིར་སྐབས་དབྱེར་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་མིན། ཐ་མར་ཐལ་བའི་མཐར་ཐུག་བཞིན། མི་ཡུལ་གཞན་གྱིས་སྤྱོད་པ། མི་གཙང་གཟུགས་ནི་མི་བཟད་པ། དེ་ལ་ཅི་ཕྱིར་བདག་མི་འཛིན། བསོད་ནམས་ཡང་ན་ཞིང་ཡང་ན་ཡི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། བུང་ཚོགས་འདི་ཆེ་ཅི་ཡོད་ན། ཅི་ཡོད་ང་རྒྱལ་སེམས་མི་བྱེད། ལུས་ཀྱི་ཁ་བལྟས་པ་ཡི། དོན་མེད་སྡུག་བསྔལ་ཉེར་བསགས་པ། རྗེ་བཙུན་ཆགས་དང་ཁོང་ཁྲོ་ཡི། ཤིང་མཚུངས་འདི་ལ་ཅི་ཞིག་བྱ། བདག་གིས་འདིར་ཀྱང་མ་འོངས་པར། བྱ་རྒོད་ལ་སོགས་སུ་ཡང་རུང་། ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པར་བྱེད། གང་ཞིག་མོས་པས་ཁྲོ་དང་། གང་ཞིག་བཏུད་པས་མགུ་གྱུར་པ། གལ་ཏེ་དེ་ཉིད་ཤེས་ན་ནི། བདག་གིས་གང་གིས་ངལ་མ་བྱས། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་འདོད་པས། འདིའང་བདག་གོ་ཅིས་མི་དགའ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་པ། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱིས་གཅེས་ཤིང་གཟུང་བར་བྱ། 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 དེ་བས་བྱིས་པས་སྤྱོད་པའི་མཆོག་བདག་གིས་མཁས་པས་ཇི་སྙེད་དེ། བག་ཡོད་གཏམ་ནི་དྲན་བགྱིས་ནས། ཉེས་དང་རྨོངས་པ་འདོར་བར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པས་སེམས་ནི་བསྲུང་བྱ་སྟེ། ཉིན་མཚན་གཅིག་པར་མ་འབད་ན། བདག་གི་སྡུག་བསྔལ་རྣམས་མཐར་ཕྱིན། དེ་སྒྲིབ་པ་བསལ་བའི་ཕྱིར། སློབ་པའི་ལམ་ལས་སེམས་བླན་ཏེ། ཡང་དག་མིག་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་ལ་འཇུག་པ་ལས། བསམ་གཏན་ཞེས་བྱའོ། སྟེ་ལེའུ་8་པའོ། མདོར་ན་གང་ཞུས་པ་དང་དེའི་ཕྱག་ལེན་ལ་ཐུབ་པ་ཅིས་ཀྱང་བཀའ་དྲིན་འབྱུང་བར་ཤོག་བདག་གིས་ཇི་སྙེད་བསགས་པའི།